གི་ཟེར། ང་སློབ་གྲྭ་ཅིག་འགྲོ་མ་མྱོང་། དྲང་མོ་ཅིག་འགྲོ་མ། ཡིན་ནའི་ཅིག་ཁ་རོག་ཟླ་བ་ཆ་ཅིག་ཟིན་འགྲོ་མྱོང་། དེ་འདྲ་ཟིན་འགྲོ་མ་དེ་ང་ཕ་གི་མ་གི་ང་སློབ་གྲྭ་ང་ལས་མ། དེ་འདྲ་ཞིག་དེ་ལས་དེ་འདྲ་ཞིག་དེ་དེ་ང་དེ་དུས་ལས་ཅིག་ཆུང་ཆུང་རེད། དེ་དེ་འདྲའི་བཟོ་ལོ་14་ཙམ་ག་ལ་ས་མཐའ་སོང་། དེ་འདྲ་ཞིག་ང་ཉམས་མྱོང་དྲང་མོ་མྱོང་མྱོང་། ངོ་མ་མྱོང་མྱོང་། ངོ་མ་ཆོག་ཟེར་གྱི་འདུག་ངོ་མ་ཅིག་པ་ང་ཀོ་རེ་ང་རང་བསམ་བློ་གཏོང་། ང་ཡག་མོ་རེད་དེ། ང་མི་ང་ཡག་མོ་རེད་དེ། ང་རང་མིག་ཆུ་ཤོར་ད་ན་ཞིག་ང་རང་མིག་ཆུ་ཤོར་འདུག་མོ། ང་དཀོན་མཆོག་བཀའ་དྲིན་ཡིན་བསམ་འདུག་ངོ་མ་བསམ་འདུག་ང་གཅིག་ན་ང་དྲིན་ཆེན་ཕ་མ་བཀའ་དྲིན་ཡིན། ང་ཕ་མ་གཉིས་ང་ལས་ཀ་ཆེ་ལས་ན་ང་རྒྱབ་སྐྱོར་དྲང་མོ་ཡོད། ངོ་མ་ཡོད། ཨོ་ང་རང་ཕ་མ་བཀའ་དྲིན་ཡིན་བསམ། གཉིས་ན་ང་དཀོན་མཆོག་བཀའ་དྲིན་ཡིན་བསམ་འདུག་ངོ་མ་བསམ། ང་ཡག་མོ་རེད་དེ་ཀོ་རེ་ང་མིག་ཆུ་ཤོར་ད་ན་ཞིག་མིག་ཆུ་ཤོར་འདུག་མོ། ང་འདྲ་ཞིག་འོང་མྱོང་ཡོད་བསམ་ནས་ངས་དེ་འདྲ་བསམ་འདུག་དེ་ནས་ང་སྡུག་མོ་རེད་འོང་དེ་ང་མིག་ཆུ་གཏོང་མིག་ཆུ་ཤོར་མ་མྱོང་། ངོ་ང་སེམས་ཤུགས་དྲང་མོ་ཡོད་ལེ་ངོ་མ་ཡིན། ང་ག་ན་ད་ལས་ཀ་མང་པོ་ཅིག་ལས་མྱོང་། ང་ཡག་མོ་རེད་མྱོང་། སྡུག་མོ་རེད་མྱོང་། ང་སེམས་ཤུགས་ཆག་མ་མྱོང་། 100%་ད་ཅི་རེད་འཇོག་ལེ། 100%་ཅི་ལས་རྒྱུ་ཡོད་ལེ་བསམ་དེ་འདྲ་བསམ་མྱོང་། ངོ་མ་ང་ལོ་14་ག་ནས་ས་མཐའ་ཆགས་འོང་དེ་འདྲ་བཟོ་དུས། སྒོར་མོ་900་ཁྱེར་བ་འཁུར་གྱི་ཡོད། ང་ལྷ་ས་བཙལ་ཡོང་དུས་དེ་འདྲ་ཞིག་བཙལ་ཡོང་ལེ། ང་དེ་ཟེར་ང་ལོ་14་ནས་ད་ནས་ད་བར་དུ་ང་ཤི་སྟངས་ནི་ཕ་མ་གཉིས་ལ་སྒོར་མོ་ལས་དངུལ་ལེན་མ་མྱོང་། ངོ་མ་མ་མྱོང་། ང་དེ་ནང་ལོགས་ད་ང་ལྷ་ས་བཙལ་ནས་མི་ལོ་བཅུ་གྲངས་རེད་འགྲོ། མི་ལོ་བཅུ་གྲངས་ནང་ལོགས་ལ་ང་ཤི་སྟངས་ཀྱི་ང་མི་གི་སྡུག་མི་ཁ་མང་པོ་ཅིག་ཁུར་མྱོང་། ངོ་མ་མྱོང་། ནང་འོང་ཟེར་གྱི་འདུག་མི་ཁ་ཆེན་པོ་རེད། སྐད་ཆ་དྲང་པོ་ཡིན། ངོ་མ་དེ་འདྲ་བཟོ་ཉེས་ས་མི་འགི་བསམ་འདུག་ངས་ངོ་མ་ཡིན་ནའང་ཡང་ང་སྐད་ཆ་དེ་བཤད་བསྡད་མི་འདུག་ང་བོད་མ་ང་ར་ཅིག་ནི་མི་བཤད་རྒྱུ་ལ་རྩ་བ་ཉིད་ནས་མི་དགའ། ངོ་མ་མི་ཁ་ཤས་ཀྱི་ཟེར་ན་ཅི་ཡག་མོ་ཅིག་རེད་དེ། ད་ད་རེས་སོང་ནས་ནང་འོང་ཟེར་གྱི་འདུག་དེ་འདྲ་རེད། ད་ནང་འོང་ཡག་མོ་ཅིག་རེད་ནི་ཁོང་ཚོ་རྒྱ་ཅི་རྒྱ་ལ་ཡོད་རེད་ཟེར་གྱི་རེད། འོ་ཐི་ཤུ་སྤོ་ལ་ཡོད་རེད་ཟེར་གྱི་རེད། དེ་འདྲ་ཟེར་འོང་དུས་ང་དེ་འདྲ་ཟེར་ང་སེམས་ཕམ་རོ། ངོ་མ་དེ་འདྲ་100%་ཡིན་གྱི་མ་རེད་བསམ་འོང་དུས་ངས་ནང་མོ་ད་རེས་ཤི་ད་ངོ་མ་ད་རེས་ཁ་ཚོ་ཤི་ཚོ་ག་ལ་ནང་མོ་ཟེར་གྱི་འདུག་ཤུགས་ཀྱིས་རྒྱབ་ནས་ལས་ཀ་ལས་རྒྱུ་ཡོད་རེད། ད་ནང་མོ་གི་ལས་ཀ་ལས་རྒྱུ་ཡོད་རེད། ངོ་མ་ཡོད། ནང་མོ་ལས་ཀ་ཐོན་རེད་ད། ཁ་ཤས་ཀྱི་ཨོ་ཧོ་ཧོ་ཁོང་ཚོ་གི་སྔོན་མ་ཚིག་སྔོན་མ་གི་ལྟ་བ་དེ་ཁོ་ད་ནང་མོ་ནང་གི་ཅིག་ཅིག་ཧ་ལམ་མ་སོང་འདྲ་མི་འདྲ་དེ་ལས་ཀྱི་དེ་རུ་མི་དེ་ལས་ཀ་ཆེ་ཐོན་ཡ་ཆེ་ལས་རེད་ཟེར་དེ་འདྲ་ཟེར། ང་དེ་འདྲ་ཟེར་ཡོང་རེད། ང་ངོ་མ་སེམས་ནང་ལ་ང་ཚོར་སྣང་དཔེ་མ་སྲིད་པ་སྡུག་པོ་བཙལ་འོང་ད། ཨ་ཕོ་སྡུག་མོ་དེ་ཁོ་ལ་ད་ནང་མོ་ཟེར་གྱི་འདོད་མ་ཙམ་མི་དགོས། ཁོ་གི་དྲིན་ཆེན་ཕ་མ་ལ་རང་གི་དྲིན་ཆེན་ཕ་མ་ལ་ཁོ་100%་ལྟ་བ་དེ་མ་ཞིག་ཡོད་མ་རེད་བསམ། ད་ངས་ཁོ་རང་གི་དྲིན་ཆེན་མ་ནང་མོ་རེད་ལ་ཡ། ནང་མོ་ཚང་མ་ཅི་ཅི་ཅི་ཟེར་དེ་དེ་100%་ཁོ་ཨ་མ་དེ་ནང་ལ་ཚུད་བསྡད་ཡོད་རེད། ཁོ་ཨ་མ་ནང་མོ་རེད། དེ་འདྲ་ཟེར་ཡོང་དུས་ང་བསམ་འདུག་ངོ་མ་བསམ་འདུག་ང་རུ་ར་ཅིག་ན་ངོ་མ་ང་མི་ཁ་དྲང་མོ་མྱོང་མྱོང་། ང་ཆུང་ཆུང་གོ་དུས་ས་མཐའ་བཙལ་འོང་། ས་མཐའ་བཙལ་འོང་། ང་ངོ་མ་ཕ་ས་མཐའ་བཙལ་འོང་། ང་སྡུག་མོ་རེད་མ་མྱོང་། སྐད་ཆ་དྲང་པོ་ཡིན། འོ་ཡ་ང་ཁྱི་ནང་ལ་སྒོར་མོ་སྤྲད་ན་ང་དེ་བས་ཅི་ཤེས་འོང་ལེ། ཁྱི་ནང་སྒོར་མོ་སྤྲད་ན་ཨོ་100%་ད། ཁོ་གཉིས་བཟའ་བ་གཉིས་ཀྱི་བུ་མོ་ལོ་ཆུང་ཆུང་དེ་འདྲ་ཤི་ལ་ང་མོ་གི་ཅི་ཅི་ཅི་འདྲ་མི་འདྲ་ལས་རྒྱ་ལེ་ཅི་ཅི་ཅི་བཟོ་རྒྱ་ལེ་རེད་ཟེར། ང་དེ་འདྲ་དྲང་མོ་ཤེས་མྱོང་། ངོ་མ་ང་སྡུག་མི་ཁ་དྲང་མོ་ཁུར་མྱོང་། ང་ཉམས་མྱོང་དྲང་མོ་ཐོབ་མྱོང་ན་ཞིག་འདི་ནི་ང་ཇོ་ལ་ང་རུ་ཚོང་ཁང་ར་ཅིག་བཙུགས། ང་རུ་ཅི་ཨ་བ་ད་ནི་ཨོ་100%་མོ་ལ་ཐི་ཤུ་སྤོ་ལ་ཅིག་བཟོ་རུ་བཟོ་ཡོད་ཟེར་ད། མོ་ཇོ་ལ་ཐི་ཤུ་སྤོ་ལ་ཅིག་ཡོད་རེད་ཟེར། ཡང་མིན་ན་མོ་རྒྱ་ལ་ཅིག་ཡོད་རེད། མོ་100%་ཇོ་ལ་མོ་100%་མོ་ལ་རྒྱབ་སྐྱོར་བྱེད་དེ་མི་ཅིག་ཡོད་རེད་ཟེར། དེ་འདྲ་ཟེར་ལ་ངོ་མ་བསམ་བློ་ཐབས་སྐྱོ་པོ་དྲང་མོ་རེད་ད། ངོ་མ་རེད། མི་ང་རུ་ར་ཅིག་ན་དཔེར་ན་ཆ་གི་ན་ངོ་མ་མི་ལོ་14་ཁ་ནས་ས་མཐའ་ཆགས་འོང་དོན་ཡིན་དུས་ང་དཔལ་འབྱོར་གི་ཆེད་དུ་ངོ་མ་ཟེར། ང་རེད་ད་ཨ་འདིར་ད་རེས་ར་ཅིག་ན་ང་ཅིག་ཝང་ཧུང་ཅིག་མེད་ཅིག་མེད་ད། ཡིན་ནའང་འཛམ་གླིང་དྲ་རྒྱ་ཟེར་དེ་གལ་ཆེན་པོ་ར། ང་ལས་ཀ་དེ་འདྲ་ལས་ཚར་ན་ངོ་མ་ཟེར་ནས་སྐད་ཆ་དེ་ཚོ་ཁ་ན་བཤད་ནས་སྣ་ན་ཡར་འགྲོ་རྒྱུ་ར། ངོ་མ་ང་རྒྱུ་དཔལ་འབྱོར་ལ་ལྟ་ཅི་ཅིག་ཨོ་མི་ད་ཤི་སྟངས་ནི་ཅིག་དགའ་རྒན་ཁ་ད་རེས་ཤི་ནི་སུ་ཕྱི་ཚོ་ག་མི་མང་པོ་ར་ཅིག་རྒན་ལགས་ལ་དེ་འདྲ་ཟེར་ཡིན་ན་རྒྱུ་དཔལ་འབྱོར་ཡོད་མི་ཡིན་ན་ཁོང་ཚོ་གི་དེ་འདྲ་ཅིག་ད་ཅིག་གི་ཁོང་ཚོ་གི་ཡང་དཔལ་འབྱོར་ཡོད་ན་བསམ་བློ་འདྲ་མི་འདྲ་ཁོ་དེ་མི་འདྲ། ང་ལས་ཀ་དེ་འདྲ་རྩ་བ་ཉིད་ནས་ལས་མ་མྱོང་། དེ་ང་ད་བུ་དོ། དེ་འདོ་ཅི་ཟེར་རེད་ད། ཁ་ཤས་ཀྱི་ཟ་ཁ་རྐྱང་རྐྱང་བྲོ་ཟ་ཁ་རྐྱང་། ང་ངོ་མ་ང་སྐད་ཆ་དེ་ལ་ཚིག་པ་ཕྲ་མོ་ཟ་འདུག་ན་ཞིག་ཡིན་ནའང་ཡང་ད་ཆི་ཟེར་ནག་མོ་ཟེར་གྱི་འདུག་སྡུག་མོ་ལས་ངན་པ་རེད། ད་འདི་སྤྱི་ཚོགས་ར་ཅིག་ན་ད་རུང་ཅིག་མི་བསམ་ཤེས་མི་དྲན་ཤེས་མི་ཅིག་གི་ན་ད་ཅིག་ན་ཉུ་ཕིང་དོན་ཟེར་ཏེ་ངོ་མ་སྤྱི་ཚོགས་སྒང་ལ་མི་ཚང་མ་འདྲ་མཉམ་རེད་ཚར་ཟེར། ད་བསམ་མ་ཤེས་དྲན་མ་ཤེས་ད་རུང་ཚིག་སྔོན་མ་གི་ལྟ་བ་དེ་ཁོ་ཅིག་ནག་མོ་ཅིག་ཅིག་ཅིག་ནག་མོ་གཉིས་གཉིས་གཉིས་ཟེར་དེ་འདྲ་རྐྱང་རྐྱང་ཟེར་འོང་ད། ང་དེ་འདྲ་ཟེར་འོང་རེད། སྡུག་མོ་ཤ་ཚ་མོ་རེད་ད་བསམ་ད། ངོ་མ་ཁོ་རང་ཚོ་ཤ་ཚ་མོ་རེད་ད། བསམ་བློ་གཏོང་ཤེས་གི་མི་འདུག་བསམ་འོང་ད། ངས་ནག་མོ་གི་ཅི་ཅི་ཅི་རེད་མི་ད། ནག་མོ་གི་གཉིས་གཉིས་གཉིས་རེད་མི་ད། དེ་འདྲ་རྐྱང་རྐྱང་ཟེར། ང་ངོ་མ་ང་ཉམས་མྱོང་དྲང་མོ་ཐོབ་མྱོང་། ངོ་མ་མྱོང་། ང་ཡག་མོ་རེད་ན་ཅི་ཤེས་ལེ་ཁོ་ཚོ་གི། 100%་ང་ངོ་མ་ང་ཡག་མོ་རེད་མྱོང་ན་ཞིག་ང་ཡག་མོ་རེད་ན་ང་རུ་ཚོང་རྒྱག་ཚོང་ལས་ག་ལ་ང་མ་རྩ་ནས་ང་ཚོང་རྒྱག་རྒྱུ་ལ་དགའ་པོ་ཡོད། ང་ཚོང་ལས་གི་ཡག་མོ་དྲང་མོ་རེད་མྱོང་། ད་མོ་100%་མོ། ཆི་ཟེར་རྒྱ་ལ་ཅིག་ཡོད་རེད་ཟེར་རེད། འོ་མོ་ཐི་ཤུ་སྤོ་ལ་ཅིག་ཡོད་རེད། མོ་100%་རྒྱབ་སྐྱོར་བཟོ་མི་ཅིག་ཡོད་རེད་ཟེར་རེད། ཡང་དེ་ཡོད་རྒྱུ་ལ་ང་སྐུ་བདེ་དེ། ང་སྐུ་བདེ་འདྲ་རེད། འོ་ང་ཆི་ཟེར། ངས་ད་མོ་གི་འོ་དེ་འདྲ་བཟོ་ལེ། མོ་སྦོ་ཤོ་ཚ་པོ་དྲང་མོ་བཟོ་དེ་ལ་ད་ངས་མོ་དེ་འདྲ་ཅིག་རེད་ས་ངས་བསམ་ཞུ་ཟེར་དེ་འདྲ་ཟེར་རེད། ད་མི་ཟེར་དེ་ངོ་མ་སྐད་ཆ་དེ་འདྲ་བཤད་ཆོག་མ། འཇིག་རྟེན་འཁོར་བ་ཟེར་ཚང་མ་ཡག་པོ་མ་འགྲོ་རེད་ད། ངོ་མ་རེད། ཡར་འགྲོ་བའི་དུས་ཚོད་ཤར་རྒྱུ་ལ་མར་འགྲོ་བའི་དུས་ཚོད་ཤར་རྒྱུ་ལ་རྒྱ་མིས་ཟེར་གི་འདུག་ཨ། ཚོང་ནག་ལས་དེ་དང་བཅོས་ཡ་ཚོང་ནག་ལས་ཕར་ཕྱིན་ལ་ཟེར་གི་ངོ་མ་དེ་རེད་ད། མི་སྲིད་རྒྱུ་ཚང་མ་ཕར་འགྲོ་ཕར་ཚུར་འགྲོ་རེད། ངའི་རྒྱུ་འཛམ་བུ་གླིང་རྒྱུ་ཚང་མ་ང་ཟ་དེ་ཁྱོད་ཚོ་ཅི་ཟ་ཡོད་མ་རེད་བ། དེ་རྒྱུ་ཟེར་དུ་ཕར་ཚུར་འགྲོ་བསྡད་གི་རེད། ངོ་མ་རེད། མི་སྲིད་དེ་འདྲས་ང་དེ་འདྲས་སེན་མོ་སྲ་མོ་ཐུག་མྱོང་། ང་ཉམས་མྱོང་མང་པོ་སྲ་མོ་ཐོབ་ཚར། ཡིན་ན་ཡང་ང་སྡུག་མོ་ཅིག་རེད་མ་མྱོང་། ངོ་མ་མ་མྱོང་། ང་སྡུག་མོ་ཅིག་རེད་མ་དེ་དེ་དཔེ་བ་ལས་ང་རུ་སེམས་ཤུགས་ཡོད། ངོ་མ་ཡོད། ང་ངོ་མ་ང་མེད་པའི་མེད། ང་2023ནས་འགོ་བཙུགས། ང་ནང་མ་ནང་གླུ་གཏོང་སོང་ལེ། སྐད་ཆ་དྲང་པོ་ཡིན། གླུ་གཏོང་སོང་། གླུ་གཏོང་དེ་འདྲས་འགྲོ་དེ་རེད། ཁྱ་རིག་གི་ང་ལ་ང་ངོ་མ་ངོ་ཤེས་པ་ང་འབྲས་བུ་སྲ་མོ་ཡོད། མཉམ་ཟ་མཉམ་འཐུང་དུ་ཕར་ཚུར་ཟ་ཟི་འཐུང་ཟི་ཡོང་རྒྱུ་ནང་ཚང་མ་གི་ང་ཅི་སྐད་ཆ་ཆེ་ལ་ལ་ར་བཤད་ཅི་ཅི་ཅི། ཁྱོད་ཀྱི་དེ་ན་རེད་ཡོད་མ་རེད། ཅི་ཅི་ཅི་ཉི་ཉི་ཉི་ཤེས་ད་ངོ་མ་ཤེས་ད། ཁྱ་རིག་ར་ཅི་ན། ད་ཅིག་ཁོང་ཚོ་ང་ཉ་ཉི་ཧ་གོ་ཆི་ཡོད་ཟེར། ཁྱོད་ཨ་ན་ཆི་ཙེ་ཡོང་ལེ་ཙེ་མཛོ་ད་ང་ན་ཤི་ཙེ་ད་ཨ་ན་ཆི་ཡིན་ཙེ་ད་དེ་འདྲ་མཛོ་ད། ཡིན་ན་ཡང་ང་ལྟ་བ་ཉམས་མ་མྱོང་། ང་རུ་སེམས་ཤུགས་དེ་དེ་ནང་ཡང་ང་རུ་སེམས་ཤུགས་ཡོད། དེ་ནང་ཡང་ང་སེམས་ཤུགས་ཡོད། ཡ་ཡ་ངས་ལྟད་མོ་ལྟོས་ཨ་ས། ང་མ་ཉིན་ན་ང་བསམ་བློ་དེ་བཏང་། ཡར་ལངས་ན་ང་བསམ་བློ་དེ་བཏང་མྱོང་ཡོད། ངོ་མ་ཡ་ཡ་ངས་ལྟད་མོ་ལྟོས་ཨ། ང་ཅི་ཅི་རེད་འོང་རྒྱུ་རེད་བསམ་མྱོང་ཙམ། ཨོ་ང་ཟ་ཁ་ཅིག་འཛུལ་ཡ་མི་རྒྱུ་ཅིག་ཟ་ཡ་ང་ཡ་མི་ཅིག་རེད། ང་དེ་ནང་ཡང་བསམ་མ་མྱོང་། ང་དེ་འདྲའི་བཟོ་མྱོང་ན་མེད་ན་ག་ན་ང་རྒྱུས་ཡོད་ཀྱི་ནང་ཚང་མ་གི་ཤེས་ལེ། ད་རྒྱུས་མེད་ཀྱི་ནང་ཅི་བསམ་ན་བསམ་དྲ་དེ་ར། དེ་བས་ཀྱང་ང་ངོ་མ་ད་ཕ་ཡུལ་ཟེར་གྱི་འདུག་ཅི་ཤེས་ན་གལ་ཆེན་པོ་ར། ངོ་མ་ང་ད་རེས་དེ་ནང་ལ་ཕ་ཡུལ་དམའ་འབེབས་གཏོང་གི་མེད་ལ་ཆེ་ཅི་ཅི་མེད། ངོ་མ་མེད། ཕ་ཅི་ཟེར་ན་ཅི་ཤེས་ན་ཡང་ཕ་ཡུལ་ཟེར་གྱི་འདུག་ཡག་པོ་ཡིན་གྱི་རེད། ངོ་མ་ཕ་ཡུལ་ཟེར་གྱི་འདུག་ཡག་པོ་ཡིན་གྱི་རེད། ཕ་ཡུལ་ཟེར་གྱི་འདུག་ད་ཅི་རང་གི་ཕ་ཡུལ་ཟེར་རང་གི་ཕ་ཡུལ་གཅིག་པ་གི་མི་ཟེར་གྱི་འདུག་ཡག་པོ་ཡིན་གྱི་རེད། ངའི་ངོས་ནས་བཤད་ན་ངོ་མ་ད་ཚ་པོ་སྲ་མོ་རེད་བསམ་འདུག་ངས་ངོ་མ་ཟེར། ཅིག་ཨ་ཡོ་ཕ་ཡུལ་གཅིག་པ་ནང་ལ་བཤད་ཀྱི་སྲ་མོ་ཡོད་རེད། ད་ངོ་མ་རེད། ཧ་གོ་ན་ཤེས་ལེ་རེད། ཧ་མ་གོ་ན་ཤེས་རེད། ངོ་མ་སྡུག་མི་ཁ་རྒྱག་དགོས་ན་ཕ་ཡུལ་གཅིག་པ་ལ་སྡུག་ཚུལ་ཅིག་མེད། ངོ་མ་སྐད་ཆ་དྲང་པོ་ཡིན། དེ་འདྲ་ཟིག་འོང་མྱོང་དེ་ཡིན་ནའང་ཡང་ང་རུ་སེམས་ཤུགས་དེ་དེ་ནང་ཡང་ཤི་མ་མྱོང་། ད་ལས་སེམས་ཤུགས་ཡོད། ངོ་མ་ཡོད། ང་ཚོང་ཁང་བསྐུར་དུས་དེ་འདྲ་བྱས། ང་2023ནས་ང་ནང་མ་ནས་སོང་དེ་འདྲ་བྱས་ལས་ངོ་མ་ང་ཆང་རག་འཐུང་། ང་ཟ་ཁ་འཛུལ། ད་རེས་ཤ་ནང་མ་གཅིག་གཅིག་ནང་མ་གཉིས་གཉིས་གཉིས་རྫོགས་ད་ངོ་མ་ཟེར། དེ་རིང་རྫོགས་ཀྱི་ཡོད་ས་མི་ད། ངས་བལྟས་ན་ངོ་མ་ང་རུ་ར་ཅི་ན་དེ་ནང་ལ་ལས་ཀ་ལས་ཚང་ལུགས་ད་ང་རུ་གི་ཉམས་མྱོང་ཐོབ་མྱོང་། ག་ལ་ག་ཚ་ད་ལོ་གསུམ་ཙམ་གྱི་དེ་ལས་ང་དེ་ནང་ལ་དེ་ང་དེ་ནང་ལ་ངོ་མ་ང་ཉམས་མྱོང་སྲ་མོ་ཐོབ་བྱུང་། མི་ང་རུ་ར་ཅི་ན་ཨོ་ཆང་རག་གི་འཐུང་། ངས་ཆང་རག་གི་འཐུང་། མི་ལ་མགོ་སྐོར་སྲ་མོ་ཅིག་གཏོང་ཡག་དཔལ་འབྱོར་སྲ་མོ་ཅིག་བསགས་ཡག་ངས་དེ་ནང་ཡང་བསམ་མ་མྱོང་། ང་ལོ་ད་ག་འདྲ་གླུ་གར་ཁང་ནང་བསྡད། ང་ཆང་རག་འཐུང་། ང་ཉི་མ་གཅིག་ལ་ཆང་འཐུང་། ང་ར་བཟི་འགྲོ་མ་མྱོང་། ང་ཉི་མ་གཅིག་ཆང་འཐུང་མ་མྱོང་། ཡིན་གཅིག་མིན་གཅིག་ཆང་འཐུང་གི་མ་རེད། མི་ཟེར་གྱི་ཟེར། རང་གི་གཙོ་བོ་དེ་རྣམ་འགྱུར་ཡག་མོ་ཁུར་དགོས་ལེ། གོས་ཤོག་ཡག་མོ་ཁུར་དགོས་ལེ། ག་ན་འགྲོ་ན་དེ་རེད་ཟེར་དེ་ཁྱོད་འགྲོ་ལམ་ཡོད་ཀྱི་100%རེད། ཁ་ཤས་ཀྱི་གཅིག་གི་གཅིག་ཨ་རག་སྲ་མོ་གཅིག་འཐུང་། མི་ཟ་ཁ་སྲ་མོ་གཟིགས་རྒྱུ་གཅིག་སོ་ཡི་གི་སང་ངོ་མ་རང་ཁ་སོ་སོ་ཏུ་སྤེལ་དགོས་རེད། མི་འདི་འདྲའི་གི་རྒྱུ་ས་དོ་ནི་སྐྱིད་པོ་རེད། ད་དེ་ངེད་ཀྱི་རྒྱུ་ས་དེ་ནི་རེད་བ། དེ་འདྲའི་ང་དེ་འདྲའི་རྩ་བ་ཉིད་ནས་བཟོ་ལ་འགྲོ་མ་མྱོང་། དེ་ཡིན་ན་ཡང་ང་ད་ཁ་ན་ང་དེ་འདྲའི་ཤེས་དེ་མོ་མང་པོ་སྲ་མོ་ཡོད་ན་ཤེས་ཡོད། མོ་ཅི་ཅི་ཅི་རེད། མོ་གཉིས་གཉིས་གཉིས་རེད། ཨོ་ད་མོ་ནང་མ་ནང་འགྲོ་ཅི་ཅི་ཅི་རེད། གཉིས་གཉིས་ཡིན་ན་ཡང་ང་དེ་ཚོ་གི་ཁོ་ཚོ་གི་ང་དེ་ནང་ཡང་ང་ཅི་འདྲ་ཤེས་སོང་ན་ངས་གི་ཁོ་ཚོ་གི་སྐད་ཆ་དེ་གི་ང་ངོ་མ་སྤུ་ཙི་ཅིག་ན་བ། ངོ་མ་ན་བ། ང་རུ་སེམས་ཤུགས་ཡོད། ངོ་མ་སེམས་ཤུགས་ཡོད། འདུན་ཡོད། ཅི་ག་ན་ཅི་མི་དགོས་ཕྱིན་ན་རང་རང་ལ་སེམས་ཚེགས་ཡོད། རང་རང་ལ་ལྟ་བ་ཡོད། ངོ་མ་ཡོད། དེ་འདྲ་རེད་དོ་ལེ། 所以说ཁ་ཤས་ཀྱི་ཨ་ཡོ་ཕ་འདི་ཅི་ཅི་ཅི་རེད། གཉིས་གཉིས་གཉིས་རེད། དེ་འདྲ་བཟོ་རྒྱུ་ཡོད་མ། ངོ་མ་100%ཁོ་ལ་རྒྱུ་མཚན་ཅིག་ཡོད་ལེ། ངོ་མ་རྒྱུ་མཚན་ཅིག་ཁ་ཤས་ཀྱི་དེ་འདྲ་བཟོ་འདུག་ད་འདྲ་བཟོ་གྲོང་པོ་ར་ཅིག་ལྷོང་དེ་འདྲ་བྱེད་ཚེ་ན་ཡིན་ན་ལྷོང་། ད་ནི་ངས་ཁ་ཚོན་སྤྲད་ལེ་དེ་འདྲ་དེ་ལ་སྤྲད་ལེ་ཚེ་དེ་འདྲ་བཟོ་དེ་འདྲ་བཟོ་དགོས་མ། ཁྱོད་སྤྲད་ཏོ་ད་ན་སྤྲད་དེ་ད་ག་རེད། སྤྲད་ཏོ་མ་ད་མི་འདུག་སེམས་མ་མི་འདུག་ཟེར་ཅི་བྱེད་ན་ཡོང་མ་ན་ཁྱོད་ཁ་མ་གྲག་གཡུག་ཤུ་ད་ད་ག་རེད། ཁ་ཚོན་སྤྲད་ལེ་ད་རེད་སྤྲད་ལེ་ཅི་ཅི་ཅི་དེ་འདྲ་བཟོ་ཁོ་ལ་100%ཁོ་ལ་འོང་ཅི་ཡོད་ལེ། ཁོ་ལ་100%ཅི་ཡོད་ལེ། དེ་འདྲ་ཡིན་ཙང་ང་མི་ཁ་ཤས་ཀྱི་ཁོ་སྔོན་མ་ཅི་ཅི་ཅི་རེད། ཅི་ཅི་ཅི་རེད། གཉིས་གཉིས་གཉིས། སྔོན་མ་ཚང་མ་དུང་ཧྲི་བཟོ་མི་སུ་ཡོད་རེད་ལེ། ཡང་ཁྱོད་བསམ་བློ་གཏོང་འདི་ར། སུ་དང་སུ་ཡིན་ན་ཡ་དེ་འདྲའི་སྐྱིད་པོ་རེད་འདུག་ག་ཨ་ནི་མ་ཅི་ཚ་ད་ལམ་སང་ཚང་མ་ཤི་ཡོང་ན་དེ་འཇིག་རྟེན་འཁོར་བ་ཟེར་སྡུག་བསྔལ་མི་འདུག་ཨ། ཕ་མ་ཟེར་གྱི་དེ་ལ་སྡུག་བསྔལ་མི་འདུག་ཨ། དེ་མི་ཅི་ཚ་ལེ་ཡ། ཁོ་ས་ལ་ཅི་ཚ་ལེ་ཁོ་རང་གི་ཟ་ཤེས་རེད་འཐུང་ཤེས་རེད། ཁོ་འགྲོ་རྒྱུ་འདུག་རྒྱུ་རེད་ཚ། ཁོ་རང་ཁོ་རང་འཚོ་བ་ཆོད་ཚར། དེ་འཇིག་རྟེན་འཁོར་བ་ཟེར་སྡུག་བསྔལ་མི་འདུག་ཨ། དེ་འདྲས་མ་རེད་བ། ང་ཚོ་ད་སྤྱིར་བཏང་གི་མི་ལུས་རིན་པོ་ཆེ་ཟེར་ཡིན་ས་དེ་གི་དེ་མ་སྐྱེས་པའི་གི་ད་གང་ལྟར་གི་དུས་ཚོད་འོ་ཡ། དེ་ནང་ལ་འཚར་ལོངས་བྱུང་བའི་གི་དུས་ཚོད། དེ་ནང་ལ་ཉམས་མྱོང་ཐོབ་པའི་གི་དུས་ཚོད། 这就是人生的过程རེད། ད་མི་ཚེ་དེ་ནང་ལ་过程དེ་མེད་ན་དེ་ཅང་白活了། ངོ་མ་ཚོ་འཇིག་རྟེན་འཁོར་བ་ནང་ཉམས་མྱོང་ཚང་མ་མྱོང་དགོས་ལེ། ཁྱོད་སྐྱིད་པོ་བྱེད་ཡ་ཉམས་མྱོང་མྱོང་དགོས་ལེ། སྡུག་པོ་བྱེད་ཡ་ཉམས་མྱོང་མྱོང་དགོས་ལེ། དེ་ནང་ལ་རང་སོ་སོ་གི་སེམས་ཤུགས་མ་ཉམས་ད་ཡག་པོ་རེད་ཡོང་རེད་བསམ་གི་ཡོད། ངོ་མ་བསམ་གི་ཡོད། ངོ་མ་དེ་འདྲ་ཡིན། ང་ར་བྱས་ན་ངོ་མ་ང་ཉམས་མྱོང་མང་པོ་མྱོང་མྱོང་། ངོ་མ་ཉམས་མྱོང་མང་པོ་མྱོང་། ཡིན་ན་ཡང་ང་སྡུག་མོ་རེད་དེ་ང་མིག་ཆུ་དེ་ནང་ཡང་གཏོང་མ་མྱོང་། ངོ་མ་མ་ང་ཡག་མོ་རེད་ཡོང་རེད། ང་ངོ་མ་ང་རུ་ཕན་སོང་ཡིན། ཨོ་ཧོ་ཧོ། ང་དེ་འདྲ་རེད་མྱོང་ཨ། ང་དེ་འདྲ་ཞིག་བྱས་མྱོང་ཨ། ང་མི་གི་ཨ་འདྲ་ཤེས། ང་མི་གི་མཐོང་ཆུང་ཨ་འདྲ་བྱས་མྱོང་ཨ་ཟེར། ང་ངོ་མ་ང་རུ་ང་ད་དགའ་ངུ་ཤོར་རེད་ལ། ཡང་ང་ངོ་མ་ང་དཀོན་མཆོག་བཀའ་དྲིན་ང་ཤོད་མ་ཐེ་ཡ་སང་དེ་འདྲ་འོང་མྱོང་། ངོ་མ་འོང་མྱོང་། དེ་འདྲ་ཡིན་ཙང་ངོ་མ་ཁྱོད་ཚོ་གི་ཅི་ཟེར་གི་ད་ཁོ་ངོ་མ་གཅིག་རེད་ཟེར་ད། ཁོ་ངོ་མ་གཉིས་རེད་ཟེར་དེ་འདྲ་ཟེར་ཆོག་ལ་མ་མི་ཟེར་དེ་ངོ་མ་ཀོ་ཁྲོ་ནས་འགྲོ་དགོས་ལེ། ཁོ་དཔེར་ན་ཆ་བཞག་ན་ངོ་མ་ལས་ཀ་དེ་ལས་ཙང་ཁོ་དེ་རེམ་ཁོ་100%ཁོ་ཉམས་མྱོང་དེ་ནང་ཐོན་ཚར་ལེ་ཁོ་གི། དེ་ནས་རྗེས་ལ་ཁོ་གི་ཤེས་ལེ། ཨོ་ད་དེ་ལས་ཀ་དེ་བྱེད་རྒྱུ་ཡོད་མ་རེད་སོང་། ཁོ་ལས་ཀ་དེ་རྒྱ་གི་བཟོ་ན་ཅིང་ལི་ཁ་བིན་ཆེན་བཟོ་ནས་ནི་ཅིང་ལི་སྐད་ཆ་གལ་ཆེ་བཟོ་ལེ། ད་ངོ་རྒྱ་གི་བཟོ་ན་བིན་ཆེན་བཟོ་ཡོད་ཚ་དེ་དེ་ཀླད་པ་མེད་ཉམས་མྱོང་མེད། ཚ་དེ་བིན་ཆེན་ཉི་མ་གཅིག་མི་ཁ་བརྗོད་ཚ་བཀྲ་ཤིས་བདེ་ལེགས་རེད་ཚར་དེ་དེར་རང་ཅིང་ལི་ཡོད་ཚ་དེ་ལས་ཀ་ཕྱིན་ན་ལས་རྒྱུ་ཡོད་ལེ། ངོ་མ་དེ་གཙོ་བོ་ཅིང་ལི་ཟེར་ནི་གལ་ཆེན་པོ་རེད། དེ་ནང་ལོགས་ལ་མི་གི་ད་ཅི་ཟེར་མི་ཟེར་གྱི་འདུག་ཁ་ཤས་ཀྱི་དཔལ་འབྱོར་གྱི་ཆེད་དུ་ཁྲ་སི་ཁྲི་སི་བཟོ་གྱི་འདུག་དེ་འདྲའི་བཟོ་གྱི་དེ་འདྲའི་ལས་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་བསམ་གྱི་ཡོད། ང་རང་བསམ་ན་ངོ་མ་ཟེར་དཔལ་འབྱོར་གཅིག་གི་ཨ་ཡོ་ད་ཁྱོད་ད་རེས་ཁྱོད་དཔེར་ན་ད་རེས་རྒྱལ་མཚན་གྱི་ཆི་ཟེར་རེད། ཁོ་གི་ཧྲ་ཅིག་གི་མགོ་སྐོར་གཏོང་ཟེར་གྱི་གཅིག་པ་གཅིག་རྐྱང་རེད། ཡ་ད་རེས་ཁོ་ཧྲ་ཅིག་བཙོང་ག་ཅིག་སྐད་གྲགས་རྒྱག་རེད་ར། སྐད་གྲགས་རྒྱག་ཁོ་ཚོང་རྒྱག་ཡ་ཁོ་ཚོང་ཕོ་ཁ་ཞིག་ཡ་ཟླ་བ་གཅིག་ནས་ཚོང་ཕོ་ཁ་ཞིག་ཡ་ཚོང་ཕོ་གྱི་རེད། ཁྲི་20 30 40ཕོ་གྱི་རེད། ཁྲི་20 30 40ཟེར་གྱི་ཁོ་གི་མ་འོངས་པ་འགྲོ་ལམ་འདུག་ལམ་གང་ཅི་ཡོད་མ་རེད། ཁོ་ཅ་ལག་ལ་ཡིད་ཆེས་བཟོ་མི་ཡོད་མ་རེད། དེ་གང་ལ་ད་རེས་ཁྱོད་ནི་ད་འཛམ་བུ་དྲ་རྒྱ་གང་ལས་ཀ་ལས་དུ་མི་ཁྱོད་ར་མི་དེ་ཚོ་ཟེར་ཡོང་གི་རེད། སུ་ཡིན་ན་ད་མི་ཚང་མ་བསམ་བློ་ཚང་མ་ཁྲ་སི་ཁྲི་སི་རེད། ཚང་མ་གི་རྫོང་ལས་དེ་ཁོ་མ་འོངས་པ་ལ་གོམ་པ་སྤོ་ས་གང་ཅི་ཡོད་མ་རེད། ཡིན་ན་ཡང་རང་ཡོང་འབབ་ཟེར་དུས་ག་ལེ་ག་ལེ་ས་ཆུ་རེད། ངོ་མ་ཟེར་དེ་ནང་ཡང་རང་སེམས་ཤུགས་མ་ཤི་ཚར་དུས་ལས་ཀ་ཆེན་ན་ལས་རྒྱུ་ལས་ཀ་ཆེན་ན་ཐོན་རྒྱུ་ལས། ལོ་ཆུང་ཆུང་དེ་ཚོ་སེམས་ཤུགས་ཉག་ཉིག་མ་རེད། ངོ་མ་ཟེར་དེ་ལོ་ཆེན་པོ་ཡོང་འདྲ་ཅིག་རེད། དེ་འདྲའི་ར་རེད་ས་དེ་རང་རང་སྡུག་བསྔལ་སྐྱེས་ནས་དཀའ་ལས་ཁག་པོ་རེད། གཅིག་ན་གཉིས་ན་འོ་ཁ་ཤས་ར་གཅིག་ན་ཁྱིམ་ཚང་གི་ཆ་རྐྱེན་ཡོང་རྒྱུ་དེ་འདྲ་ཡོད་རེད། ད་དེ་ཚོ་ར་གཅིག་ན་ངོ་མ་ཟེར་ན་རང་གི་ཚེ་སྔ་མ་བསོད་ནམས་བསགས་རྒྱུ་རེད། ཨ་ཡག་པོ་རེད་ངོ་མ་རེད། ང་རང་ར་གཅིག་ནས་ངོ་མ་ཆུང་ཆུང་གོ་དུས་ཁྱིམ་ཚང་གི་ཆ་རྐྱེན་ཡག་པོ་དེ་ཚོ་ལ་མང་ཉུང་ཡོད། སྐད་ཆ་དྲང་པོ་ཨ་ཡོ་ཤི་པོ་ར་ཁོ་ཚོ་ཁོ་གི་རྫོགས་པ་གཅིག་པ་ཅག་ཅོ་ང་ཀོ་ལོང་ལྷན་པ་ཅོ་སྐྲ་མོ་འགྲོ་ཉོས། ང་ཇོལ་ཇོལ་ཕ་ཡི་མི་འགྲོ་དེ་ང་ངོ་མ་ལྷན་པ་ཇོ་རྒྱ་ཚོ་གོ་སི་ཚང་མ་ད་རུང་ནང་ལ་ཡ་བསྟན་འོང་དེ། ང་རུ་ང་རུ་ཨོ་ཧོ་ར་བསམ་མྱོང་ཡོད། ངོ་མ་ཡོད། དེ་འདྲ་ཟེར་དེ་འདྲ་ཞིག་འགྲོ་མྱོང་ཡོད། ང་ངོ་མ་དེ་འདྲ་ཞིག་འགྲོ་མྱོང་ཡོད། དེ་འདྲ་ཡིན་ས་དེ་དེ་ནི་མི་ཟེར་གྱི་འདུག་སེམས་ཤུགས་ཉག་ཉིག་མ་ལ་ཡ་སེམས་ཤུགས་མི་ཉག་ཡ། གཅིག་ན་གཉིས་ན་རང་གི་ད་གནས་ཚུལ་ཐུང་ཐུང་གི་ནང་ལོགས་ལ་གཅིག་དཔལ་འབྱོར་ཆེན་པོ་གཅིག་ཟ་བྱ་རྒྱུ་བསམ་ན་དེ་ཅང་མ་འོངས་པ་འགྲོ་ལམ་ཡོད་མ་ར། དེ་འདྲ་བཟོ་དེ་འདྲ་མ་བཟོ་དེ་100%ལས་ཀ་གཅིག་ལས་རྒྱུ་ཡོད་རེད་རེད་ལ་ཡ། ངོ་མ་ཟེར་སྐད་ཆ་དྲང་མོ་ང་རང་ར་གཅིག་དེ་འདྲ་ཡིན། ང་ཉམས་མྱོང་དྲག་མོ་ཐོབ་ཚར། ངོ་མ་ཚ་ང་སྤྱིར་བཏང་གི་ད་བོད་ནང་ཉམས་མྱོང་ཐོབ་མྱོང་མ་རེད་ཟེར་ན་ད་སྤྱིར་བཏང་གི་མི་གཅིག་ལ་ངས་ཉམས་མྱོང་ཚོ་དེ་འདྲ་ཐོབ་མྱོང་ཡོད་ཀྱི་མ་རེད། ངོ་མ་མ་རེད། ང་དེ་འདྲ་ཞིག་ད་ང་ཉམས་མྱོང་མང་པོ་ཐོབ་མྱོང་། ངོ་མ་ཐོབ་མྱོང་། དེ་འདྲ་ཡིན་ས་དེ་ང་ད་ང་སྤྱིར་བཏང་གི་མི་ལ་ང་རང་རོགས་པ་ཡིན་ན་འདྲ་ཅི་འདྲ་ཡིན་ན་འདྲ་ང་རོགས་པ་རྒྱུ་ཡོད་མ་ཡོད་རྩ་བ་ཉིད་ནས་མེད། ང་མོ་ལ་ཟ་མ་ཟ་ཟིན་མིན་ན་མོ་མི་བརྟན་པོ་བྱས་ན་ང་ངོ་མ་ང་རང་ཡོད་པ་འདི་ངས་ཉལ་ས་བརྙན་ཐུང་བྱས་མྱོང་། ངོ་མ་བྱས་མྱོང་། ཧ་གོ་མི་ནང་མི་ཚང་མ་ཧ་གོ་ལེ། ང་ག་ན་ཡོད་དེ་མི་ཅི་མེད་དེ་ང་རོགས་པ་དེ་ང་རང་ཡག་མོ་ཅིག་ཟ་ངས་མོ་ལ་དེ་འདྲ་ཞིག་ངས་ལས་ཀ་དེ་ལས་མ་མྱོང་། འོ་ཡ། ག་ན་གི་ཚོང་རོགས་ཡིན་ན་ད་ག་ཡིན། ངོ་མ་མོ་ཙི་ཕིན་ཅིག་ཡིན་ན་དེ་ང་ངོ་མ་ཅི་འདྲའི་གོང་འདྲའི་བཟོ་ལ་ང་ད་རེས་ད་ད་ར་ཅིག་ན་དེ་འདྲ་ཡིན། ངོ་མ་ང་ཚོས་ང་ཚོང་རོགས་ཡོད། ཚོང་རོགས་ཡོད་དེ་ལས་ཁ་ཤས་ཨེ་དང་པོ་ཚོང་རྒྱག་ཧ་ཧོ་བཟོ་རྗེས་མ་ཅིག་མི་རེད་བཟོ་ཨེ་མོ་ཙི་ཀ་མ་ཅིག་གི་དེ་འདྲ་དགྲ་ཤ་པ་བཟོ་དེ་འདྲ་མེད། ངོ་མ་མེད། ངོ་མ་ང་རང་ཚོང་རོགས་ནང་ལས་ད་ད་ནས་ཁོ་ཚོ་ཁ་ཤས་ཡག་པོ་རེད་དོ་ལ་ངོ་མ་སྐད་ཆ་དྲང་པོ་ཡིན། ཁོ་ཚོ་ཁ་ཤས་མི་ཚོ་སྡུག་རུས་རྒྱག་དེ་འདྲ་ཞིག་ཡག་པོ་རེད་དོ། ང་རང་སྡུག་རུས་མ་ང་སྡུག་སྦྱོང་རེད། ང་དོན་སུ་རེད། དེ་འདྲ་ཞིག་སྡུག་སྦྱོང་རེད། ཁོ་ཚོ་ཡག་པོ་རེད་དོ། ད་ད་རུང་ང་ཚོ་ཕར་ཚུར་ཧ་ཧོ་ཡིན། སྐད་ཆ་ར་བཤད་རེས་བྱེད་ཧ་ཧོ་ཟ་མ་ཟ་རེས་བྱེད། ད་དེ་ཁོ་ང་ཁོ་ཚོ་ར་ཅིག་ན་ང་ལ་ཚུར་ལོ་རྒྱུས་བཤད། ངས་ར་ཅིག་ན་ཁོ་ཚོ་ཕར་ལོ་རྒྱུས་བཤད། འོ་ཡ། ཁོ་ཚོ་ང་ཚུར་རྒྱབ་སྐྱོར་བྱེད་ཐུབ་ས་དང་ང་ལ་ཚུར་བཤད། ངས་ཁོ་ཚོར་ཕར་རྒྱབ་སྐྱོར་བྱེད་ཐུབ་ས་དང་དེ་འདྲ་བཤད་དེ་འདྲ་བྱེད་དེ་འདྲ་བཟོ་ཉན་ཟེར་མ་མི་ཟེར་དེ་ར་ཡིད་ཚུལ་ཞིག་གི་ཡིད་ཚུལ་ཞིག་གི་མི་བཟོ་དེ་མ་ཤེས་མ་ནང་ཡིན་ན་མི་རྐྱང་རྐྱང་བཤད་དེ་ལ་ཁ་ཤས་ནང་ཡིན་ན་མི་རྐྱང་རྐྱང་བཤད་དེ་མི་ཁ་ཤས་ཡོད་ལེ། རང་གི་ཨ་ཡོ་རང་གི་ཁ་ཤས་ཡིན་ན་རང་གི་ཅི་ལས་གང་ལས་མི་ཤེས། མི་རྐྱང་རྐྱང་བཤད་དེ་མི་ཁ་ཤས་ཡོད་ར། ངོ་མ་དེ་ཚོ་ཐབས་སྐྱོ་པོ་རེད། ངོ་མ་རེད། མི་རྐྱང་རྐྱང་བཤད། མི་རྐྱང་རྐྱང་བཤད། ང་ར་ཅིག་ནི་ངོ་མ་མི་ཁ་དྲང་མོ་བརྗོད་མྱོང་། ཨ་ན་ཞིག་བརྗོད་མྱོང་། མི་གི་མི་ཁ་དྲང་མོ་བརྗོད་མྱོང་དེ་ཡིན་ནའང་ཡང་ང་དཀོན་མཆོག་བཀའ་དྲིན་གྱིས་བཤད་མ་ཐུབ། ངོ་མ་མ་ཐུབ། ང་རང་ར་ཅིག་ན་སྤྱིར་བཏང་གི་རོགས་པ་ཡིན་ན་འདྲ་གང་དག་ཡིན་ན་འདྲ་ཅིག་ཆང་རག་འཐུང་དེ་མི་དེ་ཡོང་གི་མ། ད་རུང་ང་རང་ནས་འགོ་བཙུགས་སེ་ཡིན་ད་ནག་མོ་ཟེར་གྱི་དེ་ངོ་མ་ཟེར་ནག་མོ་ཁ་ཤས་ཀྱི་ཁྲེལ་མེད་ལོ་མེད་ཀྱི་མི་ཟ་ཁ་ལ་འཛུལ་གི་འདུག་ངོ་མ་རྣམ་རྟོག་ག་ཁྲ་མ་ཁྲ་དཀོན་མཆོག་གསུམ་ཡོད་དེ་ཚོ་ལ་ཁྲེལ་མེད་ལོ་མེད་ཀྱི་མི་ལ་དཔལ་འབྱོར་དེ་ཅིག་ལྟ་ཅིག་ཁྲེལ་མེད་ལོ་མེད་ཀྱི་མི་བཟའ་ཚང་བར་ལ་འཛིན་ག་ག་དེ་འདྲ་དྲང་མོ་ལས་གི་འདུག་ངོ་མ་རྣམ་རྟོག་ག་ཁྲ་མ་ཁྲ་ཡིན་ངོ་མ་ཡོད། ཁྱོད་ཀྱི་ང་ཉི་མ་དེ་རེད་ཁྲི་བརྒྱ་སོགས་མང་པོ་ཅིག་གི་ང་ལ་འགྲོ་སོང་གཏོང་འོང་ན་དེ་ང་ཁྱོད་ལ་ངོ་མ་རོགས་པ་འདྲི་ཅིག་གི་མུ་མཐུད་དུ་རྩ་བ་ཉིད་ནས་མེད། ངོ་མ་མེད། ཆི་རེད་ཚོ་ཟེར་དེ་ངོ་མ་ཟེར་དེ། མི་གི་འཇིག་རྟེན་འཁོར་བ་ཟེར་གྱི་དེ། 跟人的圈子很有关系 རེད་ད། ཁྱོད་རོགས་པ་གི་སྒྲིག་གཞི་ནང་ལ་关系 དྲང་མོ་ཡོད་ལེ། ཁྱོད་རོགས་པ་ཡག་མོ་ཅིག་མཉམ་པོ་ལ་སྤྱིར་བཏང་གི་འོ་ཡ་ཕ་མ་བཟང་པོ་ཅིག་གི་བུ་རྒྱུད་དང་སང་ཕ་མ་གི་སློབ་གསོ་ཡོད་རྒྱུ་འོ་ཡ་ཡག་པོ་ཅིག་མཉམ་པོ་སོང་དུས་ཁྱོད་100%དེ་ནང་ལ་ཡག་པོ་རེད་འགྲོ་ལེ། ཁྱོད་སྡུག་རུས་ངན་ཚད་མཉམ་པོ་དང་ངོ་མ་སྡུག་རུས་ངན་ཚད་རེད་འགྲོ་ལེ། ཡག་པོ་ཟེར་གྱི་དེ་སྦྱོང་བ་ལས་སླ་པོ་ཡོད་མ་རེད་ཟེར། སྡུག་པོ་ཟེར་གྱི་དེ་སྦྱོང་བ་ལས་སླ་པོ་ཡོད་རེད། ངོ་མ་ཡོད་རེད། ང་ངོ་མ་དེ་ཚོ་རེད་ཅིག་ན་ང་ངོ་མ་ རྣམ་རྟོག་དཀར་ཁྲ་མ་ཁྲ་ཡོད་ངོ་མ་ཡོད། ལོ་ཆུང་ཆུང་དང་ཁ་ཤས་ལོ་ཆུང་ཆུང་དང་གདོང་པ་མཛེས་པོ་དང་ངོ་མ་身材ཡག་མོ་དང་ཅི་ལས་ན་རང་གི་བ་སང་གི་དེ་མ་རང་གི་དཀའ་ལས་མི་རྒྱག་ཤོག་ཟེར་ནང་ཡིན་ན་དེ་མི་ཡི་གི་ཁྲེལ་མེད་ལོ་མེད་གི་མི་ཟ་ཁ་ལ་འཛུལ་ཟ་ཁ་ལ་ལྟོ་དེ་རིགས་བཤད་གི་འདུག་ངོ་མ་རྣམ་རྟོག་དཀར་ཁྲ་མ་ཁྲ་ཡོད། ང་ར་ཅི་དེ་འདྲའི་ནན་པོ་ལ་རོགས་པ་འདྲི་ཡ་དགའ་པོ་མེད། ངོ་མ་མེད། སྤྱིར་བཏང་གི་ང་རོགས་པ་ཚོ་རོགས་མོ་རོགས་མང་པོ་དེ་འདྲའི་དགའ་འདྲི་ཡ་དགའ་པོ་མེད། མང་ཆེ་ཤོས་གི་ད་ག་འདྲ་ཅིག་གི་ཉམས་མྱོང་དྲང་མོ་ར་ཅིག་ཡོད་ཟིག་ར་ཅིག་མ་ཅིག་གི་རང་གི་སྡུག་བསྔལ་མང་པོ་ཅིག་དེ་མི་ལ་བཤད་ཅིག་ཅིག་དེ། དཀའ་ངལ་མང་པོ་ཅིག་མི་ལ་བཤད་ཅིག་ཅིག་དང་རོགས་པ་དེ་ཚོ་ལ་ད་རེས་ཨ་འདི་ལ་ཅིག་བཤད་སོང་ནས་ཕ་འདི་ལ་བཤད་རྒྱུ་ལ་དགའ་པོ་ཞེ་དྲག་མེད། དངོས་གནས་སྐད་ཆ་དྲང་པོ་ཡིན། ང་རང་ར་ཅིག་དེ་འདྲ་ཡིན། དེ་འདྲ་བྱེད་ཀྱི་ཡོང་ཆོག་ཡིན། ང་ཉམས་མྱོང་མང་པོ་ཐོབ་ཚར། ངོ་མ་ཡིན། ད་དེ་ནང་ལ་ད་ཆི་ཟེར་གི་རེད། འདུ་ཤེས་ར་དེ་ཆི་བརྗོད་ལེ་མེད་དེ་ཡིན་ན་ཡང་ད་ཆི་ཟེར་གི་རེད། དེ་འདྲ་ཟེར་ཕ་བཤད་ཚུར་བཤད་ང་གཉིས་དེ་འདྲ་རེད་ཀྱི་བཤད་དགོས་ཐུག་སོང་ཨ། མི་འཇིག་རྟེན་འཁོར་བ་ཟེར་དེ་འདྲ་རེད་ད། ངོ་མ་རེད་ད། ཡོང་གི་མ་ཕར་ཚུར་ཕྲག་དོག་བྱེད་རེད་ཀྱི་ཕར་ཚུར་ཅི་ཧ་གོ་ལ་མ་གི་ཡག་པོ་ཅི་རེད་ཟེར་ན་ཅི་བཤད་ལེ་སྡུག་པོ་ཅི་རེད་དེ་བོད་རིགས་ང་ཚོ་བོད་རིགས་དེ་ཚོ་ཐག་ཆོད་པོ་རེད་ད། ངོ་མ་རེད། ཅི་ཡག་པོ་རེད་ཟེར་ན་100%བཤད་ལེ། འོ་ཅི་སྡུག་པོ་རེད་ཟེར་ན་འོ་100%བཤད་ལེ། ཡོང་གི་མ་ཕ་ཡུལ་ངོ་ཤེས་མི་དེ་ཚོ་ངོ་མ་དཔེ་ས་ཚ་རེད། དཔེ་ས་ངོ་དཔེ་ས་ཚ་རེད། ཡག་པོ་ཅི་རེད་ཟེར་ན་འོ་ཡོད་མ། སྡུག་པོ་ཅི་རེད་ཟེར་ན་100%ཡོད་མ། ངོ་མ་ཁ་མང་པོ་དྲང་མོ་ཡོད་ལེ། དྲང་མོ་བཤད་མྱོང་། ངོ་མ་སྡུག་མི་ཁ་དྲང་མོ་རྒྱག་མྱོང་། དྲང་མོ་ད་ག་འདྲ་ཉམས་མྱོང་མང་པོ་ཐོབ་མྱོང་། ང་སྤྱི་ཚོགས་སྒང་ལ་གང་ལ་གང་འཚམ་ཡིན་ན་ང་རང་ར་ཅི་ནས་ཡག་མོ་རེད་ནི་སྡུག་མོ་རེད་ནི་ལ་ང་ངོ་མ་མི་གི་འདྲ་མི་འདྲ་དྲང་མོ་བཤད་མྱོང་། ངོ་མ་དགའ་པོ་མེད། མི་དེ་འདྲ་ཁ་མང་པོ་ཏོག་ཙམ་རེད་ནི་ཕར་ཕྱོགས་ཅི་བཤད་ཚུར་ཕྱོགས་བཤད་ཤེས་དགའ་པོ་མེད། ངོ་མ་མེད། སྐད་ཆ་དྲང་པོ་ཡིན། ང་དེ་འདྲ་ཡིན་ཙང་བྱས་ཙང་ང་རང་ར་ཅི་ན་ང་ཉམས་མྱོང་མང་པོ་ཅིག་ཐོབ་ཙང་ཙང་ང་ཉམས་མྱོང་མང་པོ་ཅིག་ཐོབ་མྱོང་། ངས་དེ་ནང་ལ་ལས་ཀ་ཡག་མོ་ལས་ཡོད་ཀྱི་རེད། ངོ་མ་ཟེར་སྡུག་མོ་ངས་ལས་ཡོད་ཀྱི་རེད། སྐད་ཆ་དྲང་པོ་ཡིན་ད། ལས་ཀ་ང་ཡག་མོ་ཅན་ཅན་ལས་སོང་ཟེར་ན་ཡིད་ཆེས་མ་རེད་སུ་གཅིག་གིས། བྱས་ཙང་ང་ཁོ་སྔོན་མ་གཅིག་རེད་སྔོན་མ་གཉིས་རེད་ཟེར་ན་ང་སྐད་ཆ་དེ་དགའ་པོ་མེད། ངོ་མ་མེད། 现在是什么样子就什么样子། ཡིད་ཆེས་ཆོག་ཆེས་ལྟོ་ཇུ་ལྟོ་ཆེ་ཡོད་ལེ་རེད་ན། ངོ་མ་ཟེར་དཔེར་ན་ཆ་བཞག་ན་ཕར་ཚུར་བཟའ་ཚང་ར་ཅིག་དྲིས་ན་ཨོ་ཁོ་སྔོན་མ་གཅིག་གཅིག་རེད། སྔོན་མ་སྔོན་མ་ཆོག་ཆེས་ཇུ་ལྟོ་ཡོད་ལེ་དེ། ངོ་མ་ཟེར། ཁྱོད་གཉིས་མཉམ་པོ་སྡོད་པའི་དུས་ཚོད་དེ་ནང་ལོགས་ལ་ཡ། ངོ་མ་ཟེར་ཕར་ཚུར་ལ་ད་ངོ་མ་ཟེར་ཕར་ཚུར་ལ་མི་ཟེར་གྱི་དེ། གང་ལྟར་ཆུང་ས་བར་ས་ལེན་ན་འདྲ་ག་རེ་བྱས་ན། རྒྱལ་ཕྲན་ཡིན་ན་འདྲ་བོད་ཕྲན་ཡིན་ན་འདྲ་ང་ཚོ་བོད་ཀྱི་ནང་ལ་ལོ་རྒྱུས་ནང་ལ་བཤད་ཚར་ན་ཕར་ཚུར་ལ་སྐད་ཆ་བརྟན་པོ་ར་ཅིག་བཤད་ན་ད་དེ་དེ་ལས་ཆ་ཡག་དགོས་ཀྱི་རེད་ཡ། ངོ་མ་སྐད་ཆ་དྲང་པོ་ཡིན། གལ་སྲིད་ངོ་མ་གི་གཅིག་གི་མི་ཕར་ཚུར་བརྟན་པོ་མེད་ཚེ་ད་ཆུང་ས་བར་ས་མི་དགོས་ཅི་ཡིན་ན་དེ་ཅི་རེད་ཀྱི་མ། ངོ་མ་སྐད་ཆ་དྲང་པོ་ང་ཚོ་བོད་རིགས་ངོས་ནས་བཤད་ན་ཕར་ཚུར་སྐད་ཆ་བརྟན་པོ་ར་ཅིག་བཤད་ཚར་དུས་མི་དེ་ལས་ཆ་ཡག་དགོས་ཀྱི་རེད་ཡ། ངོ་མ་ཟེར་སྐད་ཆ་དྲང་པོ་ཁྱོད་ངོ་མ་ཅི་ཅི་རེད་ད་ངོ་མ་ནི་ངོ་མ་ཁྱོད་ཅི་ལྟོ་ཇུ་ལྟོ་ཆེ་ཡོད་ལ་དེ། ངོ་མ་ད་རེས་མི་ཁ་ཤས་དེ་འདྲ་བཤད་ཀྱི་དགའ་པོ་འདུག་ད་མི་དེ་ཡ་མི་དེ་ཡག་པོ་རེད་ཚ་དེ་ད། ངོ་ཁ་ཤས་ཀྱི་དེ་ལྟ་འདི་ལོང་མ། ཁོ་ངོ་མ་ཅི་ཅི་རེད། ཁོ་ངོ་མ་སྐྱག་པ་ཁ་སྐད་ཡོད་མ་འདུག་ཡ། མི་ཁ་སྐད་མེད་ཉམས་མྱོང་དེ་ཐོབ་ཚར་རེད། འོ་ཡ་རྒྱུ་དཔལ་འབྱོར་མེད་འདི་སྡུག་བསྔལ་ག་ཚོད་ཡོད་མེད། མི་གི་མཐོང་ཆུང་ག་ཚོད་སྤྲད་མེད། འོ་ཅི་འདྲའི་གང་འདྲ་ཡོད་མེད་ཚང་མ་ཉམས་མྱོང་ཉོ་ཚར། རང་ཕོ་རང་དཀའ་ལས་རྒྱོ། ངོ་མ་翻山བཟུང་ལེ་འོ་རྒྱ་སྐད་ཆ་དེ་མ་ཟད་翻山བཟུང་རང་རང་ཡི་站起来བཟུང་དེ། ཁོ་ངོ་མ་ཅི་ཅི་རེད། ངོ་མ་ཅི་ཅི་ལྟོ་ཡོད་ལ་ན་ཤི་ཡ་སྐད་ཆ་དྲང་པོ་ཡིན། ངོ་མ་ཅི་ཡིན་ན་ཡིན་རེད་དེ། ངོ་རང་གི་འཚོ་བ་གི་ཆེད་དུ་གྲོད་ཁོག་གི་ཆེད་དུ་ཀོ་རེ་ཚུ་ཅི་ཡིན་ན་ལས་དགོས་ཐུག་རེད། ད་ངོ་མ་སྤྱི་ཚོགས་སྒང་འགྲོ་ཚུ་ཕ་ཡུལ་ར་ཅི་ན་ཨོ་བཟོ་སུ་འགྱེལ་ར་ཅི་ན་ཨོ་ཞོགས་ཀས་ཡ་རི་ཁ་ན་དགོང་དག་མ་རུ་འོ་མ་དེ་གི་ཡོ་ད་ཅི་ཡོ་ཤ་ཤ་རེད། དུ་ཁ་གཏོང་དེ་འདྲས་མ་རེད། ད་འཇིག་རྟེན་འཁོར་བ་ཟེར་གྱི་དུ་ཁ་བཙལ་ཟེར་དེ་ཀོ་རེ་ལམ་འགྲོ་རྒྱུ་ལས་ཁྱོད་ཚོང་ར་ཅི་བྱུང་ན་དཔེ་ཆ་གི་ན་ཁྱོད་ད་རེས་ཡང་ལམ་འགྲོ་རྒྱུ་ལས་ད་ལོ་ལོ་དེ་ལ་ཡང་ལམ་འགྲོ་རྒྱུ་ལས་ཡང་སང་ནངས་ལོ་དེ་ལ་ཁྱོད་ཅི་བྱས་ན་ལམ་འགྲོ་རྒྱུ་ལས་མ་ཁྱོད་སྐུ་དེ་འགྲོ་ལས་ཀྲི་ཅུ་ཧྲི་ཧྲི་ཧྲི་ཡ་ཨ་རེད། ངོ་མ་ཟེར་ནས་ཚོང་རྒྱུ་དེ། དཔེར་ན་ཆ་རྐྱེན་ཚོང་དཔོན་ནོར་བུ་བཟང་པོ་ཚོང་ཐེངས་མ་ག་ཚོད་རྒྱོ་རེད་ཡ། སྐུ་ཐེངས་མ་ག་ཚོད་བསྡད་རེད་ར། ད་རེས་ཁ་ཚོ་ང་ཚོ་མི་དེ་ཚོ་དེ་འདྲ་བཤད་ཡ་དགའ་པོ་དེ། ཁོ་ངོ་མ་ཅི་ཅི་རེད། ང་དེ་འདྲ་དགའ་པོ་མེད། ངོ་མ་མེད། 以前是什么样子就是什么样子། དེ་བས་མ་ཚད་པ་ང་ད་རུང་སྔོན་མ་ཁོ་སྐུ་བདེ་འཇོག་ཡིན་ན་འདྲ། ཁོ་བཙོན་ཁང་འཛུལ་འཇུག་དང་ཁོ་རྒྱ་རིགས་འཇུག་ན་ཁོ་ག་རེ་ང་མི་དེ་འདྲ་ལ་དགའ་ཡོད། ཅི་རེད་ཟེར་ན་ཁོ་ཉམས་མྱོང་གང་ག་ཐོབ་ཚར་རེད། ཁོ་སྤྱི་ཚོགས་སྒང་ལ་སྐྱིད་པོ་བྱེད་མྱོང་རེད། སྡུག་པོ་བྱེད་མྱོང་རེད། ཁོ་གང་ག་ངོ་མ་ཁོ་གི་ཞིམ་པོ་དེ་བྲོ་བ་ག་འདྲ་ཡིན་མེད་འདྲ། འོ་ཡ་མངར་མོ་དེ་བྲོ་བ་ག་འདྲ་ཡིན་མེད་ཁོ་གང་ག་ཤེས་ལེ། དེ་རིང་ཤེས་ཚར་དུས་དེ་མི་ཟེར་གྱི་འདུག་ལས་ཀ་ཆེ་ཅིག་ན། ཁོ་གི་བསམ་བློ་གཏོང་སྟངས་འདྲ་ལེ་མ། ཀི་ཅི་ཁ་ཤས་གཏམ་འདྲི་ཙ་བས། ཞིབ་པོ་ཅིག་དེ་དགའ་པོ་མེད་དེ་འདྲ་ལ། ངོ་མ་ཟེར་སྐད་ཆ་དྲང་མོ་是什么就是什么། ངོ་མ་ཟེར་ང་རང་ར་ཅི་ན་དེ་འདྲ་ཡིན་ཅི་རང་ཡ་མདོག་བཟོ་དེ་མདོག་བཟོ། ངོ་མ་དེ་འདྲ་བཟོ་མི་ཤེས། དེ་འདྲ་དགའ་པོ་མེད། ངོ་མ་མེད། སྐད་ཆ་དྲང་པོ་ཡིན། ད་དེ་འདྲ་རེད་ཤ་ནི་དགའ་དགའ་ཚོ། ངོ་མ་ཡིན། དེ་ང་རང་གི་མི་ཚེ་དེ་ནང་ཉམས་མྱོང་ར་ཅི་ཡིན། ངོ་མ་ཡིན། ད་ག་ན་ཉམས་མྱོང་མང་པོ་ཅིག་ཐོབ་སོང་ང་། དེ་རེད་རེད་ད། ད་དེ་འདྲ་རེད། དངོས་གནས་རེད། ད་ཁྱོད་ཆེ་རྫོགས་གི་རེད། ང་གི་ཁྱོད་ནོ་བལྟས་དུ་རུང་། དེ་ནས་ཁྱོད་ཉམས་མྱོང་མང་པོ་ཟིག་ཐོབ། དེ་ནས་ཁྱོད་ལས་ཀ་མི་ལས་བསྡད་དེ་སོང་ན་རེད། ད་ཁྱོད་ང་བལྟས་དུ་རྒྱུ། ཁྱོད་ངས་ཁྱོད་སྐད་ཆ་ཟིག་ལན་རྒྱག་ང་ཚོ་བོད་པ་ཚོ་ཚོ་གི་དེ་ལས་ཀ་ལས་རྒྱུ་དེ་ཧ་ཅང་དགའ་པོ་ཡོད་རེད། ཡིན་ནའི་ཀྱང་གི་ད་ལས་ཀ་ལས་གི་སྐབས་གི་ད་མ་ཚ་ཚོ་གི་དེ་ཤི་ཚར་དུས་ང་ཚོ་བོད་པ་ཚོ་གི་ཅི་ཟེར་རེད། དེ་ནས་ང་ཚོ་གི་སྐབས་ཚོ་དེ་ཐེབས་ཚར་དུས་ཁྱོད་རང་པོ་རྫུན་མས་དྲ་ཐོག་འདྲ་རྒྱ་ཧོང་ལོང་སྤྲད་དེ་ཚོ་མི་འདྲ་འདྲ་བཙོང་། ཁོ་གི་ཉམས་མྱོང་དེ་བེད་སྤྱོད་གཏོང་གི་མི་འདུག་བ། དུས་ནམ་ཡང་ལས་དགོས་རེད། ཁོ་རྒྱུ་མཚན་ག་རེ་ཟེར། ལོ་གསུམ་ལས་ཀ་ལས་དུས་ལོ་གསུམ་ནང་ཁོ་ཁྲི་བརྒྱ་ཐམ་པ་བསགས་དུས། ཁྲི་བརྒྱ་ཐམ་པ་དེ་ལྐོག་ཐེབས་དུས། ད་ཁོ་གི་ལུས་པོ་ལ་ཉམས་མྱོང་མང་པོ་དེ་འདྲ་ཡོད་ས་དུས་ཁོ་གི་ད་ལས་ཀ་ཆི་མི་ལས་དུས་སྤྱི་ཚོགས་དེ་ལས་ཀ་མི་ལས་དུས་ད་དྲ་བའི་ཐོག་ལ་ད་དེ་འདྲ་ཟེར་བཙོང་ཡོད་རེད། ཁོ་གི་ཉམས་མྱོང་དེ་ཚང་མ་འཕྲོ་བརླག་རེད། ང་ཚོ་ཉམས་མྱོང་དེ་ཐེབས་ཟ་དུས་ངེས་པར་དུ་ང་ཚོ་སྒོར་མོ་དང་ཉམས་མྱོང་ཉོ་གར་གལ་ཆེ་གི་རེད། ང་ཚོ་ཉམས་མྱོང་ཟེར་དེ་གལ་ཆེ་གི་རེད་ཨེ་རེད། ད་ལྟ་རྒྱ་ནག་གི་ས་ཆ་ལ་སྒོར་མོ་རྐང་གཅིག་མེད་འཇོག་རྒྱུ་དང་ཉམས་མྱོང་དྲག་པོ་ཡོད་འཇོག་སྒོར་མོ་ཁྲི་བརྒྱ་ཡོད་འཇོག་རྒྱུ་དང་ཉམས་མྱོང་མེད་འཇོག་མི་གཉིས་ལ་རྒྱ་ནག་གི་ས་ཆ་ཡོང་རྒྱུ་ན་ཁོ་སྒོར་མོ་མེད་འཇོག་ཉམས་མྱོང་ཡོད་འཇོག་དེ་གི་ལས་ཀ་ཐོན་འགྲོ་གི་རེད། ཉམས་མྱོང་རྐང་གཅིག་མེད་འཇོག་སྒོར་མོ་ཁྲི་བརྒྱ་བྱས་ཏེ་རྒྱ་ནག་ས་ཆ་ཡོང་དགོས་ན་ཁོ་གི་ལས་ཀ་ཅི་ཡང་ལས་ཧ་གོ་གི་མ་རེད། ཁོ་གི་སྒོར་མོ་100་དེ་ག་ལེ་ག་ལེ་ཟིན་འགྲོ་གི་རེད། ག་ར་ལ་ཟིན་འགྲོ་གི་རེད། ཁོ་གི་ཟོ་ཤེས་ལེ་མཐོང་ཤེས་ལེ་ཅ་ལག་ཁ་ཁས་མཐོང་གི་མེད་དེ་འདྲ་འདྲ་རེད། ང་ཚོ་ཉམས་མྱོང་ཚོ་གི་ཐད་ད་སྒོར་མོ་ཟེར་ཉིན་དེ་ཉིན་གར་ཁེལ་གྱི་ལས་ཟེར་ན་ང་འདྲ་ངོ་ཤེས་ན་ཉམས་མྱོང་ཚོ་དེ་གལ་ཆེ། ལྟ་བ་དེ་འདྲ་འདྲ་ཟིག་རེད། དེ་ནི་སྒོར་མོ་བཟོ་ཐུབ་ཡོད་ན་ཆོག་ཐུབ་མེད་ན་ཆོག་ང་ཚོ་ད་ལྟ་མི་ཁ་ཤས་ལོ་མང་པོ་རྗེས་ལ་དཀའ་ངལ་རྒྱག་ནས་སྒོར་མོ་བཟོ་མི་ཐུབ་པ་ཡང་ཡོད་རེད། མི་ཁ་ཤས་ཡང་དཀའ་ངལ་ཟླ་བ་རེ་རེ་གཉིས་རེ་ལོ་རེ་རེ་གཉིས་རེ་རྒྱག་ཀྱང་སྒོར་མོ་མང་པོ་བསགས་བསྡད་པ་ཡང་ཡོད་རེད། དེ་ནི་སྒོར་མོ་ཟེར་ཉན་དེ་རྩ་གི་དེ་སོ་སོ་གི་ནི་རེད། སོ་སོ་གི་དཔེ་གོ་རེད། ཁྱོད་རང་པོ་རེད། དེ་ནི་ད་ཁྱོད་རང་རྫོགས་གི་ན་ཅེ་སྔོན་ཆུ་ཚོང་རེ་རྒྱག་ཁྱོད་ར་དེ་ནི་ཁྱོད་ལྐོག་ཐེབས་ས་ལྐོག་ཐེབས་ཉོ་ར་ཡར་འགྲོ་ས་ཡར་འགྲོ་ཉོ་ར་ད་ཁྱོད་ད་ལྟ་ཁྱོད་ཉམས་མྱོང་མང་པོ་ཡོད་ས་དེ་ཁྱོད་ཁ་ར་སྡོད་དགོས་པ་དེ་རྒྱུ་མཚན་ཡོད་མ་སོང་། ཁྱོད་ང་གི་བལྟས་ན་ཁྱོད་ཉི་མ་བཙལ་ལ་ཁྱོད་དེ་འདྲའི་བསྡད་ན་ཁྱོད་དུས་ཚོད་འཕྲོ་བརླག་རེད། ཁ་རོག་སྡོད་ཉན་མ་སོང་དེ་ནི། ཁྱོད་ལ་ཕྲག་དོག་ཟེར་མི་དེ་སུ་རེད། ང་ཚོ་ཕ་ཡུལ་བཟོ་རྒྱུ་དེ་བསོད་ནམས་ཆེ་ས་རེད། ཡིན་ནའི་སོ་སོ་ཕྲག་དོག་ཟེར་མཁན་སུ་རེད། ཕ་ཡུལ་གི་མི་རེད་དེ་ནི། ཁྱོད་ཁེར་མ་རེད། ང་ཚོ་ཚང་མ་རེད་དེ་ནི། ང་ལ་ཕྲག་དོག་བྱེད་མཁན་མང་ཆེ་ཕ་ཡུལ་གི་མི་གཅིག་པ་ཡིན་དེ་ནི། དེ་ནི་ང་ཚོ་ཕ་ཡུལ་གི་མི་གི་སྤྱི་ཚོགས་རེད་ཟེར་ཁྱོད་ད་ལྟ་རྫས་དེ་ལ་དེ། ཁྱོད་རྒྱལ་ཁ་ཚོ་ཐོབ་སོང་ན་ཕ་ཡུལ་གི་མི་ཨོ། ངས་འུར་ཧ་གོ་ལ་འུར་ས་ངས་མ་འོ་ལས་ཁ་ལས་ཁ་ལས་དུ་རེད། ངས་རྒྱལ་ཁ་ཐོབ་འགྲོ་ལ་ཧ་གོ་ལ་རྫོགས་རེད་དེ་ནི། ཁྱོད་ཕམ་ཁ་ཚོ་ཤོར་སོང་ན་དེ་ནི། ད་ངས་ཁྱོད་རྫས་ལེན་ལ་ཁྱོད་ཕམ་ཁ་ཤོར། ངས་ཁྱོད་ནི་ལས་ཁ་ནི་མ་ལས་རྫས་ལེན་ཁྱོད་ཕམ་ཁ་ཤོར་རེད་རྫས་ལེན་ལ་རྫོགས་རེད་དེ། ང་ཚོ་མྱི་ཚོ་གི་དེ་ཁ་ལྟ་རྒྱུ་ཡོད་མ་རེད་ཟེར། ཡིན་ནའི་ཀྱང་གི་སོ་སོ། མྱི་ཚོ་གི་དེ་རྒྱབ་སྐྱོར་ཟེར་མཁན་ཡང་ང་ཚོ་མི་ཚོ་གི་དེ་རེད་ཟེར། ཡིན་ནའི་ཀྱང་གི། མི་ཟེར་མཁན་དེ་ཁ་ལྟ་ཉན་གི་མ་རེད་ཟེར་ཡིན་ནའི། ད་དེ་འདྲ་རེད། ཉམས་མྱོང་ཚོ་དེ་ཡོད་ས་དེ་ད་ཁྱོད་འདྲ་དཔེ་ཆ་གི་ན་དེ་ནི་ཁྱོད་ཚོང་ཁང་ཚོགས་དེ་ཉམས་མྱོང་ཐེབས་ས་དེ་ཁྱོད་ངེས་པར་དུ་ཚོང་ཁང་ད་རུང་མུ་མཐུད་ནས་ཚོང་ཁང་གཉིས་པ་ཚོགས་དེ་ཁྱོད་ཁྱེད་ཚོགས་གི་རེད། ཡར་ལོངས་ཐོག་ད་ཅི་དེ་གལ་ཆེན་པོ་རེད། དེ་ནི་ཁྱོད་དེ་སྒོར་མོ་ཡོད་དེ་མིན་འབྲེལ་བ་ཡོད་མ་རེད། ཚོང་རྒྱབ་དུས་ཁྱོད་དེ་སྐད་ཆ་དེ་ཡིད་ཆེས་ཡོད། ཚོང་རྒྱབ་དུས་སྒོར་མོ་འོ་ལས་མེད་ཉིན་འབྲེལ་བ་འོ་ཙི་ན་མི་སུ་ཙ་ཡིད་ཆེས་ལེ་རེད། སྒོར་མོ་མེད་ན་ཚོང་རྒྱག་རྒྱག་རྒྱུ་རེད་བསམ་རེད། ཁྱོད་ཚོང་རྒྱག་རྒྱུ། སྒོར་མོ་ཉིན་འབྲེལ་བ་ཡོད་རེད། ཚང་མ་གི་སྒོར་མོ་གཉིས་འབྲེལ་བ་ཡོད་རེད་ཟོ་རེད། ངས་བར་རྒྱག་དེ་མེད། ཁྱོད་སྒོར་མོ་ཁྲི་བརྒྱ་ཁྱེར་ཏེ་ང་རྒྱལ་མཚན་སྒོར་མོ་100་མི་ཁྱེར། ཁྱོད་ང་གཉིས་སོ་དྲ་ཅེས་འགྲོ་དེ། ཁྱོད་ཅ་ལག་ཅི་འདྲ་ཞིག་ན་ང་དེ་འདྲ་ཞིག་ལེན་འོང་། རྒྱུ་མཚན་དེ་ག་རེ་རེད། ངས་སོ་དྲ་ནང་ལ་སྒོར་མོ་ཕར་ག་འདྲས་སེ་སྤྲད་གི་ཡོད། དུས་ཚོད་ག་འདྲས་སེ་བལྟས་གི་ཡོད། དུས་ཚོད་ག་དུས་ག་དུས་བལྟས་ཀྱི་བཟོ་གི་ཡོད། ཚང་མ་ངེད་ཀྱི་ཉམས་མྱོང་ཧ་གོ་དེ་རེད། ཁྱོད་ཀྱི་སེམས་ནང་ལ་ཁྲི་བརྒྱ་དེ་ད་ལྟ་སྤྲད་དུས་ད་ལྟ་ཅ་ལག་ཁྱེར་འགྲོ་གི་ཟོ་རེད། ངེད་ཀྱི་སེམས་ནང་ལ་ཁྲི་བརྒྱ་དེ་ཟླ་བ་གྲོགས་ནང་བལྟས་ཀྱི་ཟེར་གྱི་ཡོད་རེད་ད། ང་ད་ལྟ་སྒོར་མོ་བཙལ་དགོས་མི་འདུག་བ། ཉམས་མྱོང་ཚོ་ཅིག་འོ་ད་ད་འདྲས་སེ་ཆགས་འགྲོ་རེད། རེད་རེད། ཁྱོད་རིན་པོ་རེད། སྒོར་མོ་གཉིས་འབྲེལ་བ་ཆེན་པོ་ཡོད་མ་དེ་ལས་ཀ་ལས་ཀྱི་དེ། སོ་སོ་གི་སེམས་ཤུགས་ཉོག་ནི་དེ་ནི། མི་སུ་ཉན་དུ་ཆགས་པ་ཡིན་ཚད་མིན་ཚད་ཆགས་གི་རེད་ཟེར་དེ་ནི། ཆགས་པ་ཚོ་ཅི་ད་ཅི་རེད་ད། ཁྱོད་ད་ལྟ་རྫོགས་འདུག་བ་དེ་ནི་ལས་ཀ་ཅི་ལས་ན་ཁོ་ང་ཚེ་རེད་སོང་བཀྲ་ཤིས་མ་སོང་། ཉི་མ་བརྒྱ་ཐིག་སོང་རང་རང་རང་སེམས་ནང་སློབ་གསོ་རྒྱག་གི་རེད་ཁོ། ང་ནི་ལས་ཀ་ནི་འཇོན་མ་སོང་ངས་ལས་ཀ་བཙལ་ཉོ་བ། བཙལ་མ་ཉོ་འཇོན་མ་སོང་ངས་ལས་ཀ་བཟོ་ཉོ་བ། ཁྱོད་རིན་པོ་ཚེ་ཚོ་ང་ནི་བསམ་བློ་ཐུབ་གཏོང་། ང་ཕུགས་བསམ་ཆེན་པོ་ཡོད་ད། ང་ད་ལྟ་ནི་ནི་ར་ཁ་རོག་གོ་ཟན་འདྲ་ཚོང་འགྲོ་ད་ལས། མ་འོངས་པ་ལ་རྒྱལ་མཚན་གྱི་ཁྲམ་ཕི་རེད་ཟེར་དུས་མདོ་དབུས་ཁམས་གསུམ་ལ་བཀྲམ་གྱི་གི་ཐིག་གི་ཆར་ཡི་དབུ་ཉི་མ་ལྷ་ས་ཚེ་ཚོ་འུ་ང་བ་ལ་བྱས་མེད། ང་ཕུགས་བསམ་ཆེན་པོ་ཡོད། མ་འོངས་པ་ལ་རྒྱལ་མཚན་གྱི་བེ་ཟི་རི་ཁྲམ་ཕི་རེད་ཟེར་དུས་འུ་མདོ་དབུས་ཁམས་གསུམ་ལ་བཀྲམ་གྱི་ཕུགས་བསམ་ཆེན་པོ་ཡོད། ད་ལྟ་ང་དུག་ལོག་བཙོང་མཁན་ཟིག་རེད་འདུག་བ། ཕུགས་བསམ་དངོས་གནས་དྲང་གནས་ཡོད་དེ་ནི། དེ་ནས་སྒོར་མོ་ཡོད་ས་ན་ངས་མི་ལ་སྤྲད་ཤེས་ད། དེ་ནས་རང་ལ་ཡན་གཏོང་ལོག་ད། དེ་ནས་ཡང་སྐད་ཆ་དྲང་པོ་བཟོ་ཡིན། ཐང་པོ་ང་ཚོ་ད་ལྟ་ཝང་ཧོང་ཚོ་གྱི་ན་ལྷག་པར་དུ་སྡུག་ཤོས་རེད་ཡ། ཁྱོད་ཀྱི་དེ་རིང་དཔེར་ཆ་བཞག་ན་སྒོར་མོ་ཁྲི་བརྒྱ་སྟེར་ན་མང་ཚོགས་ལ་སྒོར་མོ་ཁྲི་བརྒྱ་སྟེར་ན། ངེད་ཀྱི་ཡིན་ཚད་མིན་ཚད་དེ་འདྲ་སྟེར་གྱི་ཚོ་རེད། ཝང་ཧོང་ཚོ་གྱི་ནི་ཀྲོང་པི་ཟེར་གྱི་གལ་ཆེན་པོ་རེད། མ་ཡིན་ཡིན་གཏོང་ཟེར་གྱི་གལ་ཆེན་པོ། ཐང་པོ་སོ་སོ་ལ་སྒོར་མོ་དཀའ་ངལ་ཡོད་མེད་དེ་ལ་བསམ་བློ་གཏོང་གི་རེད། དེ་ནི་སོ་སོ་ལ་སྒོར་མོ་དཀའ་ངལ་ཡོད་ན་ཁྱོད་མི་ལ་སྤྲད་ཉན་མ་དེ་ནི། ཁྱོད་ཀྱི་ཀྲོང་པི་ཟེར་གྱི་དེ་སོ་སོ་ལ་ཕམ་རག་གི་རེད། ཐང་པོ་སོ་སོ་ལ་འཚོ་བ་ལ་ག་འདྲས་ཀྱི་ཡོད། མི་ལ་སྒོར་མོ་སྤྲད་ན་སོ་སོ་ལ་དེ་ལ་མང་ས་ཙམ་ཡོད། དེ་ལ་བསམ་བློ་གཏོང་གི་རེད་དེ། ཁྱོད་མ་འོངས་པ་ལ་ཁྱེད་ཚོ་གི་འཚོ་བ་ལ་དཀའ་ངལ་མེད་ས་ན་དེ་ནས་ཁྱོད་མི་ལ་ལས་སྤྲད་ན་འདྲ་རེད། ད་འདྲ་འདྲ་རེད། ཝང་ཧོང་ཁ་ཤས་ཀྱི་ཁྱོད་རང་པོ་བཙལ་བཙལ་བལྟས་ད་བཙལ་སྲིད་དུ་ངོ་ཟེར། ང་རྒྱལ་མཚན་གྱི་མི་མང་པོ་ཅིག་ང་རྫོགས་ད། ཁྱོད་ཁོ་ཁྱོད་ཝང་ཧོང་རིགས་ཀྱི་ཕ་ཡུལ་ཚོའི་ཕ་ལ་རྩིས་མི་ཐིག་ ངུ་ཅོ་རྩིས་མི་ཐིག་རྫོགས་མྱོང་། ཡིན་ན་ངས་མི་ཁྲལ་རེ་བལྟས་དགོས་ལས་ངས་མི་ལ་མགོ་སྐོར་གཏོང་མ་མྱོང་ཇོ་བོ་རིན་པོ་ཆེ་ཚོ། དེ་ང་མི་ཁྱེད་ཚོ་ངུ་ངུ་དེ་མི་ལ་ཁ་དགའ་གི་རེད་ཨེ་རེད། ངས་སྐད་ཆ་དྲང་པོ་རྫུན་ཡིན། ང་རྒྱལ་མཚན་གྱི་ཐུན་རེ་ཚོ་གཞིས་ཀ་རྩེ་ལ་ས་འགུལ་རྒྱུག་དུས་སྐད་ཆ་དྲང་པོ་རྫུན་ཡིན། ཁ་ནང་ལ་སྒོར་མོ་ཁྲི་བཟུང་བ་ལ། ཐུན་རེ་རྫོང་ལ་གཞིས་ཀ་རྩེ་མི་ལ་བལྟས་ལེ་ཡིན་ས་འགུལ་རྒྱུག་ས་དེ་ར་ངོ་ཐང་ཉོ་སི་མེ་ལེ་སི་ཚོ་འོང་ལ། སྒོར་མོ་ཁྲི་བཟང་རེད་པ་རྒྱ་ལ་ཉོ་དེ་ང་དཀའ་ངལ་དངོས་ཡོད་གནས་ཚུལ་ཁྲིད་དེ་ས་ཇོ་རིན་པོ་ཆེ་ཚོ་ང་རྒྱལ་མཚན་སྒོར་མོ་ཁྲི་བཟང་བ་དེ་ང་ཐ་ར་བྲིས་དེ་ངོ་ཚོ་ཐང་ཉོ་སི་མེ་ལེ་སི་ཉི་མ་ལྷ་ས་ལ་ཡོང་ལེ་ཡིན། དེ་ནི་ཕ་ཡུལ་བརྩིགས་པ་ཡིན་ན་འདྲ་མི་ནེ་བ་ཡིན་ན་འདྲ་ང་གི་རོགས་པ་མང་པོ་ཟིག་ཡོད། ང་ཡིན་ན་རྡོ་ཡིན་ནང་ལ་གཡེང་མ་མྱོང་། ང་ཀྲོང་པི་ཟིག་གི་དགའ་པོ་མེད་ཇོ་རིན་པོ་ཆེ་ཚོ། ང་རྡོ་ཡིན་ནང་རྩེ་ཟིག་ཡོད་གཉིས་ཟིག་ཡོད་ཚོ་ཟིག་གི་དགའ་པོ་མེད་དེ་ཟིག་ཡོད་དེ་མེད། དེ་ནི་ནེ་བ་ཁོ་ཚོ་གི་ཧ་གོ་དེ་རེད། ཁོ་ཚོ་སེམས་ག་ན་རེད་དེ་རེད། དེ་ནི་མི་མང་པོ་རྒྱན་དུས་ལ་ང་ཀྲོང་པི་ཟིག་སྐོར་ཐོང་ཐང་མི་གདའ། ལ་དེ་འདྲའི་འདྲ་ད་ང་གི་ལྟ་བ་དེ་འདྲའི་འདྲ་ཟིག་རེད་ཇོ་རིན་པོ་ཆེ་ཚོ། ཡིན་ནས་ཀྱང་གི་ཁྱེད་ཚོ་གི་ཚོང་དུ་རྒྱ་ཚོ་ཁྱོད་ཕུགས་བསམ་ཆེན་པོ་དགོས་ཏེ། ད་ཁྱོད་རེ་སེ་ང་ཁྱོད་དེ་འདྲའི་སྡོད་ཉན་མ་ཇོ་རིན་པོ་ཁྱོད་མ་ཡིན་ཁྱོད་关注་ལ་ཡག་པོ་ཁྲིད་ད། བདེན་ཛ་བདེན་ཛ་关注关注། 这些视频不要发，ཟ་རོ་ཁྱོད་དེ་这个视频谁来买呀？ ཁྱོད་粉丝གྱི་བྲིས་ད་དེ། ཁྱོད་ཉི་མ་ལྷ་ས་ངས་རྫུན་ལ་བྱས་མེད། ཁྱོད་དབུ་ཉི་མ་ལྷ་ས་རྫོགས་རྒྱུ་ང་ཚོ་བོད་ཀྱི་དག་པའི་ཞིང་ཁམས་རེད། ད་ཁྱོད་ས་ཆ་ཐ་ར་ལ་སྐྱིད་པོ་ཡོད་རེད། བསོད་ནམས་ཀྱི་ས་ཆ་རེད། ཡིན་ནས་ཀྱང་གི་ཁྱོད་སྤོབས་པ་ནང་ལ་སྒོར་མོ་མ་སོང་ས་ན་དེ་ནས་ཁྱོད་བསོད་ནམས་ཀྱི་ས་ཆ་ལོ་བརྒྱ་དེ་ན་ཁྱོད་འཕྲོ་བརླག་རེད་དེ། ང་ཕ་ཡུལ་ལུང་ད་ཕ་ཡུལ་ལུང་པ་ལ་ང་སྡོད་རྒྱུ་ཧ་ཅང་དགའ་པོ་ཡོད། ང་ཨ་མ་གི་འཁྲིས་ལ་སྡོད་རྒྱུ་དགའ་པོ་ཡོད། ཇོ་རིན་པོ་ཆེ་ཚོ་མི་ཡུལ་ལུང་པ་ལ་འགྲོ་རྒྱུ་དགའ་པོ་མེད། ཡིན་ནས་ཀྱང་གི་ཐབས་ཤེས་མི་འདུག་ཟེར་རང་མ་འོངས་པ་གི་ལས་དབང་གི་ཅེས་འདི་འདྲ་ཟིག་སོང་དེ་མ་གཏོགས་པ་ལ་ང་ཕ་ཡུལ་ལུང་པ་ལ་སྡོད་རྒྱུ་མི་དགའ་བ་མི་ཡུལ་ས་མཐའ་ལ་སྡོད་རྒྱུ་དགའ་དེ་ནི་མེད། ད་ལྟ་ནི་ང་རོགས་པ་མི་བྱེད་ཡོང་མ་དེ་ནས་ཚུར་ལོག་མ་ཐོང་ཟེར་སྐད་ཆ་ལབ་ས་རྒྱ་མི་རེད། ང་ཉི་མ་ལྷ་ས་ལ་འགྲོ་དུས་ད་ཡིན་ནས་ཀྱང་གི་ང་རྒྱལ་མཚན་ལ་ལས་ཀ་ལ་ལུགས་གྲོགས་སུ་མ་བྱུང་ན་ང་ཉི་མ་ལྷ་ས་ལ་ཧོན་པ་པོ་དེ་འགྲོ་མ་ངེས་བ་ལ་བྱས་མེད། ལྷ་ཚེ་ཚོ། འོ་ཡ་དེ་འདྲའི་འདྲ་རེད། དེ་ནས་ང་གི་དངུལ་བཟང་དེ་ལ་དེ་ངས་ཁྱེད་ཚོ་རེད། ང་རྒྱལ་མཚན་གི་ཅ་ལག་ལས་དེ་ཧུ་མདོ་ཡི་ཁམས་སོགས་ལ་དྲན་པའི་ལས་ཀྱི་ང་གི་འཆར་ཡིག་དེ་འདྲའི་འདྲ་ཡོད། ད་མ་གཏོགས་པ་ལ་ང་གི་དངུལ་བཟང་དེ་ལ་ཕ་ཡུལ་ལུང་པ་ལ་ཚད་འགྲོ་མོ་ཊ་རྫིག་པོ་གཏོང་ཕ་ཡུལ་ལུང་པ་ལ་བར་རྒྱག་དེ་གི་བསམ་བློ་འཆར་ཡིག་མེད། ལ་ད་ཆ་ཚོ་བསམ་བློ་དེ་འདྲའི་སྐོར་ད་ཁྱོད་འདྲ་ཟེར་ན་ཁྱོད་ཁ་རོག་སྡོད་ཉན་མ་ཁྱོད་རོང་པོ་ངས་རྫུན་ལ་བྱས་མེད། ད་ནངས་མོ་ཟེར་ཁྱོད་ཁོ་རྒྱ་ཆེན་པོ་ད་དགོས་ཁྱོད། ངེས་པར་དུ་དགོས་རེད་ད་དེ། ད་ལྟ་སྤྱི་ཚོགས་སྟེང་ལ་ནངས་མོ་ལོག་པ་སྐད་གྲགས་ཀྱི་ཚོང་ཧ་ཁྱོད་རོང་པོ་ཉམས་མྱོང་སྐད་གྲགས་ཀྱི་ཧོར་ད། ད་ལྟ་ནངས་མོ་ཁ་ཤས་སྐྱེས་པ་མིན་ན་ཚར་ད། ཁྱེད་ཚོ་ཆབ་མདོ་ལས་རིགས་དེ་ལ་དབང་མོ་ཚོ་ཡོད་རེད། ལོ་16་གོང་ལ་ཨ་ན་རྒྱ་ནག་ལ་ཡོང་ཟེར། ད་ལྟ་ཀྲི་ཅང་ཚོ་དེ་ར་ལ་ཀུང་སི་ཁའི་དེ་ད་ཁྱོད་རིན་པོ་ཆེ་ཚོ། ཀུང་སི་བཟོ་ཡ། ཨ་ན་ལ་ཡོང་དུས་ཆ་རྐྱེན་མེད་ཟེར་ཕ་མ་གཉིས་མེད་ཟེར། ད་ལྟ་ཀུང་སི་ཁའི་ད། ད་ནངས་མོར་ད་སྐྱེས་པ་མ་རེད། དེ་ཚོ་ངོ་ཅེ་ལྟ་དགོས་ན་ཁྱོད་རོང་པོ་ངི་ཚོ་ཁ་རོག་སྐྱེས་པ་སྲིད་དུ་ཡོད་མ་དེ། ཁ་རོག་རྒྱ་ནག་ལུང་པ་བཙལ་འོང་ལེ་མེད་མེད། ནངས་མོ་གི་ལས་ཀ་དེ་འདྲ་ལས་རེད་ཁྱོད་རོང་པོ། དེ་ཚོ་ཕར་བལྟས་དུས་ནངས་མོ་རེད་མ་གཏོགས་པར་དེ་ཚོ་གི་ལས་ཀ་ལས་ས་སྐད་ཆ་ལབ་ས་སེམས་ཆེ་ཆུང་ཁོག་རྒྱ་ཆེ་ཆུང་ཚེ་ལྟ་དགོས་ན་ངི་ཚོ་ཆང་ནག་ཆུ་གི་ཆང་ཐང་། དར་ལྕོག་རྒྱུག་ས་ས་ཚོ་རེད། དེ་ཚོ་ནངས་མོ་ཚོ་སེམས་ནང་། ཁྱོད་རོང་པོ་ཁྱོད་དེ་འདྲའི་འདྲ་ད་ཁྱོད་ཀྱི་སྐད་ཆ་ལབ་དུས་ཁྱེད་སེམས་ཆེན་པོ་འདྲ་ཁྱེད་ལབ་ད་ཁྱོད་སེམས་དེ་འདྲའི་འདྲ་ཆེན་པོ་དགོས་རེད་ཁྱོད་རོང་པོ། ཁྱོད་བརྩེ་དུང་ལ་དུས་ནམ་ཡང་མགོ་འཁོར་ཉན་མ་ཆོག་ཁྱོད་ད་ལྟ་དགའ་རོགས་ཡོད་ན་ཆོག་མེད་ན་ཆོག་ང་སྐད་ཆ་དྲང་པོ་བཟོ་ཡོད། ཁྱོད་བརྩེ་དུང་ལ་མང་པོ་མགོ་འཁོར་ཉན་མ། ནི་དགའ་རོགས་ཚོ་དེ་བུ་ས་ཚོང་ལ་སྐྲག་པོ་གནོད་བ་རེད། ང་ཉམས་མྱོང་ཆེན་པོ་ཡོད། ཁྱོད་རོང་པོ་རྫུན་ལ་བྱས་མེད། ཁྱོད་ཚོང་བླ་མ་དཀོན་མཆོག་རྒྱག་དུས་ཁྱོད་ཚོང་རྒྱག་དུས་མ་འོངས་པ་འགྲོ་ཟེར་ན་དགའ་རོགས་ཚོ་བསྡད་ཟེར་ན་ཚོང་ལ་ལུགས་གྲོགས་ཡག་པོ་བྱུང་མ་དེ་ནི། ཁྱོད་དགའ་ས་དེ་ལ་མགོ་འཁོར་འགྲོ་རེད། ད་འདྲའི་རེད་ཨ་ཤི་སྒྲོལ་མ་ལྷ་མཚོ། སྒྲོལ་མ་ལྷ་མཚོ་ཟེར་ཁྱེད་ཚོ་སྒྲོལ་མ་ཁྱོད་ཚོ་ཟེར་རེད། ཁྱོད་མེད་པ་ཁ་ཐོག་གི་རྒྱལ་མཚན་དུ་འཇོག་ད་དེ་ཐ་ར་རེད། དེ་སྒྲོལ་མ་དེ་རྫོགས་དགོས་མ། ཞོག་རྒྱལ་མཚན་དུ་འཇོག་ཞུ་ད། ཞོག་རྒྱལ་མཚན། ད་ད་འདྲའི་འདྲ་རེད། དངོས་གནས་དྲང་གནས་རེད། རེད་རེད་རེད། ཨ་སི་ངོ་མ་རེད། ངོ་མ་རེད། དེ་ངོ་མ་བདེན་ཐུག་མ། ཚོ་ཅི་ས་ལས་ལ་ནོ་ཡོད་མ། དགའ་རོགས་སྐོར་ཞིག་དྲན་ཉེ་ཟིན་ན་ཕོ་ཕོ་ཞིག་ལ། ཚོ་ཅི་ས་ལས། འདི་ནི་རེད་པས་དགའ་དགའ་བྱུང་། ཁྱོད་རོང་པོ་རེད། ད་ལྟའི་རེད་དགའ་རོགས་དང་ད་ཕོ་ཤོར་ཡོད་ཀྱི་རེད། ང་རྒྱལ་མཚན་དགའ་རོགས་དང་ད་མིག་ཆུ་གཏོང་མྱོང་ཡོད། དེ་ཁྱེད་རྒྱལ་མཚན་གྱི་ལས་ཞིག་ལ་ཁྱེད་ལས་མ་མྱོང་ཚོད་མ་མྱོང་ཁྱེད་དགའ་རོགས་དང་ད་མིག་ཆུ་གཏོང་མྱོང་། ཕ་ཡུལ་རྫིག་པ་མི་ཁ་ཤས་ཀྱིས་རྒྱལ་མཚན་ཚོ་གི་སྡུག་པོ་རེད་ཁྱེད་མི་ཁ་ཆེན་པོ་ཟེར་ཕོག་མྱོང་། ཁྱེད་སེམས་ནང་ལ་ཉི་མ་ཙམ་འཇོག་མ་མྱོང་། ཁྱོད་རོང་པོ་ཚེ་ཚོ་ངས་རྫུན་མེད། ང་རྒྱལ་མཚན་གྱི་ལས་ཀ་ཡག་ལས་ཤེས་དུ་ཚོ་ཕ་ཡུལ་རྫིག་པའི་མི་གི་རིགས་མ་དེ་ནི། ང་རྒྱལ་མཚན་མིག་ཆུ་གཏོང་ས་དང་ང་རྒྱལ་མཚན་ཡོད་དེ་ས་འཁྱོག་དེ་ས་དེ་ཚོ་རེད་ཡོད་ཀྱི་རེད་དེ་ནི། ཁྱེད་ཙམ་གྱི་སྲིད་ཀྱི་མེད། ཁྱོད་རོང་པོ་མི་ང་རྒྱལ་མཚན་མི་སྣ་འདྲ་ཅན་རིང་ཁྱེད་དགའ་གི་མེད་སྡུག་གི་མེད་ཨེ་འདྲི་ཅན་འགྲོ་དེ་མེད། ཁྱེད་དགའ་རོགས་དང་ད་མིག་ཆུ་གཏོང་མྱོང་། ཁྱོད་རོང་པོ་གཏོང་མྱོང་། དགའ་མྱོང་སྡུག་མྱོང་ངུ་མྱོང་ཨ་དེ་ཅི་བར་དེ། རང་གི་དགའ་ས་རེད་དེ་དང་ད་མིག་ཆུ་གཏོང་ལ་ཅི་བར་དེ། ཨེ་རེད་ཡ། ལྷ་ཚེ་ཚོ་ངས་རྫུན་མེད། ཁྱོད་དགའ་རོགས་དང་ད་མིག་ཆུ་མི་གཏོང་ལ་བརྩེ་བ་ན་ཁྱོད་ལ་བརྩེ་བ་མེད་དེ་རེད་དེ། ཁྱོད་དགའ་རོགས་མཐོང་ད་མིག་ཆུ་མི་གཏོང་ལེ། ཁྱོད་ལ་ཁྱོད་མཐོང་ད་སེམས་འཁོར་མི་ཟིག་ལེ་མིག་ཆུ་མི་གཏོང་ལེ་ཙམ་དེ་ནི་ཁྱེད་དགའ་རོགས་འདྲེ་མ་ཧོ་མ་བེ་ག་ག་དེ་ཁྱོད་དེ་གི་ཁྱོད་ལྟ་བ་མེད་ཚར་དེ། ཚང་མ་སེམས་རིག་གོ་ཤ་གྲོགས་དེ་རེད་དེ་མིག་ཆུ་གཏོང་རྒྱུ་ར་ཁྱོད་རང་མི་སྐྱེ་བར་དེ། ཁ་ཇོ་མ་ད་རུང་མུ་མཐུད་ནས་ང་རྒྱལ་མཚན་དགའ་ས་ཀྱི་ར་འགྲིག་ན་དེ་ཚོ་མཐོང་ད་མིག་ཆུ་གཏོང་དགོས་ཐོབ་ཤེས་ཇོ་མ་ད་སྐྱེ་བར་དེ། ཁྱོད་རང་པོ་ཧ་ལས་གོ་ལ་མ་དེ་ཚོ། ད་ཧ་ལས་རྒྱ་མ་སྤྲིན་ས་རེད། ག་འདྲ་འདྲ་ཞིག་ཐོབ་རེད་ར། ཨེ་པ་ཡ། ཁྱོད་རང་པོ། ད་འདྲའི་ད་འདྲའི་འདྲ་རེད་ཚེ་རན་འགྲོ་རྒྱུ་ཀྱང་། ངས་ང་ཁམས་འགྲོ་འདྲ་ཞིག་མོ་ཧང་སི་ད་ཟེར་ན་འདྲ་ཡི་དེ་རེད། ང་ཁམས་འགྲོ་འདྲ་ཞིག་དང་པད་མ་དབང་ཆེན་ཉུང་མིག་ཕེ་དྲག་པོ་བཏགས་མྱོང་། ག་ཆོག་འུ་ང་ཁམས་འགྲོ་འདྲ་ཞིག་ལ་ཐོང་ལའོ་ན་ལའོ་ཅི་རེད། ཁེ་ཆ་ཁྲོམ་ཧོ་རྫུན་ཡིན་ཨོ། ང་གི་སེམས་ནང་དགའ་ཆོག་འུ་མི་ཁོ་གཉིས་ལ། དེ་ནས་ཁམས་འགྲོ་འདྲ་ཞིག་གི་མདོ་དབུས་ཁམས་གསུམ་ལ་འབུ་པ་ར་པ་ར་སྤྲད་དེ་བ་དེ་ནས་ངའི་གི་འབུ་ཉི་མ་ཙེ་འབུ་རྒྱག་ནས་ན་ཁྱོད་གི་ཐི་ནང་ལ་འབུ་སྐྱེ་ས་ཧལ་མ་དེ་ནས་མི་ཁ་ཤས་གི་འབུ་པ་ར་པ་ར་སྤྲད་ཡོད་རེད། དེ་ཚོ་ལ་མིག་ཕེ་ལྟ་དགོས་ས་ཙེ་རེད། དེ་ནས་པད་མ་དབང་ཆེན་གི་མདོ་དབུས་ཁམས་གསུམ་ལ་ཁྲི་གཅིག་ཐོང་བལྟས་དེ་བ་དེ་ནས་ང་ཚོ་གི་རང་གི་ཁྱིམ་ཚང་ཡ་ལོ་མ་ལོ་དུད་ཚང་སྐྱོ་དྲག་དེ་ཚོ་སྒོར་མོ་རྒྱག་བལྟས་མྱོང་ལ་མ་དེ་ནས་དེ་ཚོ་ཡང་མིག་ཕེ་ལྟ་དགོས་པ་ཙེ་རེད། མིག་ཕེ་བཏགས་མྱོང་། ཁམས་འགྲོ་བཀྲ་ཤིས་ཡང་མིག་ཕེ་བཏགས་མྱོང་། པད་མ་དབང་ཆེན་མིག་ཕེ་བཏགས་མྱོང་། སློབ་སྦྱོང་སྲིད་མྱོང་། སྦྱོང་བརྡར་སྲིད་མྱོང་། མི་ལ་སྐྱོ་སྐད་ཆ་ལབ་གི་སྐྱོ་སྲིད་གི་ད་སྦྱོང་བརྡར་སྲིད་མྱོང་། ཐུགས་རྗེ་ཧ་ལས་ཀྱི་མེད། འོ་ཡ་ཡག་གི་མ་ཡིན་ཚོ་རྒྱུ་ད་རྒྱུ་ཆེན་པོ་རེད། ད་ཡང་མིག་ཕེ་བཏགས་མྱོང་། རྗེས་མ་མ་ཡིན་ལག་ཐོག་ཆེ་ན་ཅི་འདྲ་འདྲ་བེ་གི་ད་ཁྱོད་རང་པོ་དེ་བཟང་ཆོ་རེད། ཡང་མིག་ཕེ་བཏགས་ཆོ་ར་ཁྱེད་མ་དེ་ང་རྒྱལ་མཚན་གི་བསམ་མནོ་མ་འཁོར་ས་མཛད་དུ་ཁྱེད་མ་ལབ་ས་མེད། སྐད་ཆ་ཁྲོམ་པོ་འཛིན། ད་སྐད་ཇོ་མ་སློབ་སྦྱོང་ཟེར་དེ་ངེས་པར་དུ་ཟེར་གྱི་གལ་ཆེན་པོ་རེད་ལ་རེད། ཕོ་ལ་བཟོ་བཅུག་ཡ་ག་ག་དྲག་པོ་རེད་ལ་རེད་ཡ། དྲག་པོ་རེད་མི་དལ་གོ་ཁམས་འཕྲོ་བཀྲ་ཤིས་ཀྱི་འབུ་པ་ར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 ་བྲིས་དུས་ཁྱོད་རང་པོ་ཁྱོད་ཡ་སྒྲོལ་མ་ཚང་ཁྱོད་དེ་རིང་ཁྱོད་འབུ་སྐྱོ་གཉིས་སོང་ཁྱོད་འབུ་ཁྱོད་ཀྱི་འབུ་སྐྱོ་དེ་ཁྱོད་ཟ་ཧ་རེད་ལ་ཟ་ཧ་མ་དེ། པད་མ་དབང་ཆེན་ཁོའི་མདོ་དབུས་ཁམས་གསུམ་སྒོར་མོ་ཁྲི་གཅིག་ཐོང་དེ་དེ་ནི། ཡ། སྒོར་མོ་ཁྲི་གཅིག་ཐོང་ཡ། སྒོར་མོ་ཁྲི་གཅིག་ཐོང་མ་ཚོ་ཁྱོད་ཀྱི་ཉིན་ཁྲི་ག་འདྲི་ཚེ་དཀའ་ངལ་འཕྲད་དེ་ནི་ཁྱོད་སྒོར་མོ་གཅིག་ཐོང་དེ་ཧ་རེད་ལ་དེ་ཧ་མ་དེ། དེ་ཚོ་ལ་མིག་ཕེ་བལྟ་གི་རེད་དེ། ལས་ཀ་ལས་དཀའ་ངལ་རྒྱག་གི་རེད། མི་ལ་བལྟས་གི་རེད་དེ། ཁ་ཅོ་མ་སྤྲིན་ཁྲ་རེད་ཁྱོད་རང་པོ། ངུ་གི་ཆོ་ཚོ་རྒྱབ་སྐྱོར་ཟེར་རེད། ཕ་མི་དེ་ལས་ཅི་ཡོད་དེ། ང་རྒྱལ་མཚན་མ་འོངས་པ་ཁྲི་སྟོང་ཕྲག་ལོག་པ་ཆགས་དེ་ན་བཙལ་འོང་། མདོ་དབུས་ཁམས་གསུམ་ལ་ངས་བལྟས་ཁྱོད་རང་པོ་དེ་ཅི་ཡོད་ལས་ཡ། ཨ་རེད་ཡ། ང་ཁྲི་གཅིག་ཐོང་སང་དགོས་ན་ངས་ཁྲི་500་ཆད་གི་བལྟས་དེ་ནི། ད་ཁ་ཅོ་མ་ང་ཁྲི་500་གི་མ་འོངས་པ་ལོ་དེ་རེད། ད་ངས་ད་འདི་ལས་ལོ་རེད་ཁྱེད། ཁྱེད་ཚོ་ང་ཁྱོད་ར་ག་རྫུན་མས་བཀའ་འགྲུལ་རྒྱོ་དེ་འདྲས་ཟེར་དེ་ཁྱོད་རྒྱལ་མཚན་གི་མ་འོངས་པར་ཁྱེད་ཁྲིམས་ཤེས་རྒྱུ་མོ་ཡོད། རྒྱལ་མཚན་ཚོ་ཅི་ནས་ཁྱོད་མི་ཁེ་མཚང་འདྲ་བོ་རེད་ཡ། ཁྱོད་ངས་ཁྱོད་རང་པོ་རྫུན་མས་ཡ། ཁྱོད་ཀི་ཏི་མི་ཧ་ལས་ནོ་དང་དུ་མི་མ་ཁྱོད་ང་། ད་ཁྱོད་གཉིས་ཆ་འདུག་ད་ཡག་པོ་གི་ད། མ་ཡིན་མིན་དེ་ལྟ་རྒྱུ་མ་ཟད་ཨ་མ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 ། ད་འདྲ་འདྲ་རེད། ད་འདྲ་འདྲ་མ་རེད་བས། ཁྱོད་ཀྱི་ཕ་ས་ཁྱོད་ཀྱི་ཕ་ས་ཁྱེད་ཚོ་དེ་གོ་རི་མར་ཁྱོད་རང་པོ་བར་ཚ་པོ་འདྲ་ད་རྫོ་ད། མི་ད་མི་ད་ན་ཞིག་མི་ད་ནི་མི་ད་ཡག་མོ་རེད་ཚོ་ད། ཚོ་དངོས་གནས་དྲང་གནས་རྫོ་ཡ། ད་ཁྱེད་ཚོ་ཆབ་མདོ་ལུང་པ་ལ་ཁྱེད་ཕ་ངན་པོ་ཚ་ད་ཁྱེད་ཁྱོད་རང་པོ་ཁྱེད་ཚོ་ཁྱེད་པད་མ་དབང་ཆེན་ཟེར་ལེ། མཁའ་འགྲོ་བཀྲ་ཤིས་ཟེར་ལེ་ཁྱེད་ཡག་པོ་རེད། ལྷ་ཚེ་ཚོ་རེད། དེ་འདྲའི་ཟིག་བལྟས་དགོས་ན་ཁྱེད་དཀའ་བོ་ཆགས་དུ་རོ། འབུ་པ་ར་པ་ར་པ་ར་དཀའ་ཁྲི་གཅིག་ཐོང་རེ་བལྟས་དགོས་ན་ལྷ་དཀའ་བོ་ཆགས་དུ་རེད། ང་དེ་ཚོ་ལ་མིག་དཔེ་བལྟ་མྱོང་། དེ་ནས་པད་མ་དབང་ཆེན་གྱི་སྟེང་ཚོ་ཙི་ཙི་ཙི་བསྟན་འགྲོ་གི་རེད། ད་ང་མིག་དཔེ་བལྟ་མྱོང་། དེ་ནས་དེའི་སྟེང་ཚོ་བསྟན་འགྲོ་གི་ར་ཡ། ཨོ་རྒྱལ་མཚན་ཞིག་ལ་ད་ངོ་མ་སྐད་ཆ་ཉན་གྱི་ད་ཉན་གྱི་ད། ཁྱོད་ཕོ་ལ་སོ་སོ་ནག་ཞིག་ག་གི་ད། ཕོ་ཚོ་དེ་འདྲ་ཡང་འདྲ་འགའ་འོ་ལེ། རྒྱལ་མཚན་གྱི་མ་ཡིན་ལ་ད་ཅི་མ་ཚེ་མ་ཡིན་ཉམས་མྱོང་མི་ཚེ་འདྲ། པད་ག་ག་ཉོ། ད་ད་ཚེ་ཕོ་ལ་བཟོ་མ་ཚོ་ད་ད་ཚེ་ང་རྒྱལ་མཚན་གོར་མོ་འོར་མོ། ཉི་མ་ཚེ་ཁྱོད་རྒྱལ་མཚན་ཕོ་ལ་བཟོ་བཟོ་གི་དུས་ཤག་ཤིག་ཉི་མ་ཁྱེད་རྣམ་པ་ད་ཚེ་ཕོ་ལ་བཟོ་མ་ཚོ་ད་ཚེ་ཁྱེད་ང་བཀའ་འགྲུལ་སི་ལྟོ་གོ་ད་ང་རྒྱལ་མཚན་གི་ཅོ་ལས་ད་ཅོ་འགྲོ་ད། ཁྱོད་ང་རྒྱལ་མཚན་ཕོ་ལ་བཟོ་བཟོ་གི་དུས་ཤག་འོར་ཁྱོད་ངོ་མཚན་མོ་ཆར་ཡུ། ཁྱོད་ང་རྒྱལ་མཚན་གི་རོགས་སྐྱོར་སི་ཡོང་རེད། དེ་ནི་བལྟས་ས་བལྟས་ཡོང་རེད་ཞིག་དེ་དུས་ཕོ་ལ་བཟོ་བཟོ་ད་ཞིག་ད་ཚེ་ཕོ་ལ་བཟོ་བཟོ་མ་ད་ཚེ་ང་ཤེས་ལི་ལས་ཀ་འགོ་འཛུགས་ལ་ཞིག་ཕོ་ལ་བཟོ་བཟོ་མ་ད། 2027 28་ཚེ་ལྟོ་དུས་ད། 2026་ལོ་ཕོ་ད་ཅེ། བུ་རྒྱལ་མཚན་ད་སྒོར་མོ་ཁྲི་སྟོང་ཕྲག་སྟོང་ཕྲག་ད་གསོག་ཏུ་བ་ཤོག་ཚེ་རིང་རྒྱུ་སྐྱོང་། བཀའ་འདྲི་སྲིད་མི་རྒྱུ་བཀའ་དྲིན་ཆེ། ལྷ་ངའི་རྫུས་ལ་རྒྱ་མེད་པའི་རྒྱུ་སྐྱོང་ང་རྒྱལ་མཚན་ཚོང་ཡག་པོ་རེད་ན། ཁོ་ངས་ནི་རེ་ཕ་ཨང་ཟིག་ཛོ་ཛོ་མེད་ད། ང་ཁྲི་གཅིག་ཐོང་ལག་རྒྱབ་ན་ངས་ནུས་པ་ཚང་མ་བསྟན་འཇུག་ད་ཟེར། ད་ཛོ་ཛོ་མེད་ད་ན་ང་རྒྱབ་ཚེ་ཚོང་ཡག་པོ་རེད་ན་ངས་འདི་ལོར་ད་ཇོ་རིན་པོ། ལ་ཚེ་ཚོ་ངས་ཚུལ་ལ་ཆེན་མེད། ད་ཁྱོད་ཁྲི་གཅིག་བཙོང་སོང་ན་མི་ཤེས་ད་ཡིན་མི་ད། ཁྲི་500་ཐེ་ཐེ་ཐུ་སྒྲོལ་མ་མཚོ། སྒྲོལ་མ་མཚོ་ཁྲི་500་སྒོར་མ་ཡིན་ཏེ། ང་ཁྲི་གཅིག་ཐོང་སོང་ན་ངས་སྒྲོལ་མ་མཚོ་སྒོར་མོ་100་སྟེར་མ་མི་ཐིག་གི་རྒྱུ་མཚན་ཅི་རེད། སྒྲོལ་མ་མཚོ་མོ་ལག་པ་གང་ཧང་རེད་དེ། མོ་ལས་ཀ་ལུས་རྫོགས་རེད་དེ། ཁྱོད་སྒྲོལ་མ་མཚོ་ངེད་གཉིས་རྗེས་མ་མ་འོངས་པ་ཆ་དེ་ན་ཁྱོད་ང་གི་སེམས་ནང་ལ་འཆར་ཡིན། ཁྱོད་ང་ཁྱོད་ནོར་རྫོགས་རོགས། ངས་ཁྱོད་དངུལ་ཁྱོད་སྒོར་མོ་བཙལ་བསྡད་ས་མི་ཐུབ། རྒྱུ་མཚན་ཅི་རེད་ཧ་གོ། ཁྱོད་ལས་ཀ་ལས་ཆོག་ར་དེ་ནི། ཁྱོད་ང་ལ་ཐོག་སུ་ཆོག་ར་དེ་ནི། ཁྱོད་ང་ཆ་དེ་ན་ང་ཁྱོད་ཁྱེད་ཚོ་གི་ཚོང་མ་རྒྱག་ཚུར་ལོག་མ་འགྲོ། ཁྱེད་ཚོ་ས་མ་ཁྱོད་ཚོང་རྒྱོབ་ཚུར་ལོག་སོང་མི་ལ་ངོ་ཤེས་ཐོང་ཚོ་ས་ད་དེ། ངས་ཁྱོད་སྒོར་མོ་100་བསྡད་ས་མི་དེ་ནི། ཁྱོད་ལག་པ་འོ་རེ་ཀོང་ཧ་འོ་རེ་ཁྱོད་རུ་མི་ཁྱོད་ཅི་རེད་ཚོ་ང་ཉིན་ངོ་སྒོར་མོ་དགོ་སྒོར་མོ་དགོ་ཚོ་དུས། ལྷ་ངས་རྫུན་ལ་བྱས་མེད་ཨེ་རེད། རེད། ཁྱིམ་ཚང་ལ་ཚ་རོ་རོ་སོག་གི་རེད་དེ། ཁྱོད་སྒོར་མོ་ཆོག་སོང་ངས་སྒོར་མོ་ངས་སོང་ད་རེད་དེ་ར། ཉི་མ་ལ་ས་ངས་རྫུན་ལ་བྱས་མེད། ཁྱེད་ནག་མོ་ནག་མོ་ན་ནག་མོ་ཁྱེད་ལས་ཀ་ལས་རྒྱུ་རོགས་ཁྱེད་ཉིན་ངོ་ལ་རྒད་པོ་ང་བཙལ་ཉོ་སི་ཐུ་གཉིས་ཉོ་སི་ཐུ་ཚོ་སྐྱིད་པོ་རེད་ལ་དེ། ཁྱོད་ལས་ཀ་ལུས་དེ་ནས། ཁྱོད་སྐྱིད་པོ་རེད་དེ། ཁྱོད་རིན་པོ། ཁྱོད་ཁྲི་གཅིག་ཐོང་ཟེར་ན་བུ་མོ་ཁྱོད་ཕེ་དགུ་འགྱུར་འདི་དག་ད་འདྲེ་རེ་ཤ་ཉེ་ཀ་ཀ་ཚེ་རིང་གི་རྒྱུ། ཡ་ད་ཁྱེད་རྣམ་པས་ཀྱི་ང་ལ་关注་མི་ལས་ཐམས་ཅད་关注་དུ་རྒྱག་རོགས་ཟེར་པས་ཡ། ཅུང་མ་འོངས་པ་ལ་ང་直播ཟེར་ས་གནས་ཀྱི་ཧོག་ནས་ཡིན། ང་རྒྱ་ནག་ས་ཆ་ལ་བསྡད་དེ་དེ་གནས་ནང་ལ་直播ཟེར་ཡོང་རེད་དེ་ནས། དེ་ནས་ང་ཧོ་རེ་ས་ཆ་ལ་ཡ་ཙམ་ན་འོང་ཧོག་དུ་སོང་ནས་直播ཟེར་རྒྱུ། དེ་ནས་ཁྱེད་རྣམ་པ་ནི་关注ཟེར་པས་ཡ། ཅུང་ད་ཧྲ་ཅི་ཉོ་མི་རྒྱུ་ང་ལ་ལན་ཤེས་མ་ཟེར། ད་ང་ཧྲ་ཅི་འཚོང་གི་མེད། ཧྲ་ཅི་འཚོང་གི་མེད། ད་ཧྲ་ཅི་ཉོ་མི་རྒྱུ་ང་ལ་ལན་ཤེས་མ་ཟེར། གཟི་འདྲ་ཉོ་མི་རྒྱུ་ང་ལན་ཤེས་མ་ཟེར། ཧྲ་ཅི་འཚོང་གི་མེད། དེ་ནས་ང་ཚོ་སང་ཉིན་གནངས་ཉིན་དུག་ལོག་ཕལ་ཟེར་གྱི་དེ་འདྲ་དང་ཡང་སོབ་ད་ཡག་པོ་དེ་འདྲ་ངས་ཁྱེད་རྣམ་པ་སྤུས་ཁ་ལས་དེ་འདྲ་ལྟ་ཡོང་། དེ་འདྲ་འདྲ་ཡིན་གྲོགས་པོ་ཚོ། ནག་མོ་ཁོ་ཟེར་དེ་སྐྱེ་འཕེལ་ཁོ་ཟེར། ད་རྩ་བ་དེ་སྒྲོལ་མ་ལྷ་མོ་ཚེ་རྒྱ་ནག་མ་ཡོང་ན། སྒྲོལ་མ་ལྷ་མོ་མར་ཆུ་ཆུ་དེ། སྒྲོལ་མ་ལྷ་མཚོ་རེད་ཡ། སྒྲོལ་མ་ཅི་རེད། སྒྲོལ་མ་ལྷ་མཚོ་རེད་ཨང་། སྒྲོལ་མ་ལྷ་མཚོ། རྩ་བ་སྒྲོལ་མ་ལྷ་མཚོ་མ་རྒྱ་ནག་འོང་ན་དེ། ང་ལས་ཀ་ཆེན་པོར་མཐོང་ས་ད་ཡ། ཁྱོད་སྒྲོལ་མ་ལྷ་མཚོ་ཟེར་ཅི་འདྲ་ཤེས་དེ་ལས། ཁྱོད་སྒྲོལ་མ་ལྷ་མཚོ་ཟེར་ཅི་འདྲ་ཤེས་དེ་ལས། དོ་སྒྲོལ་མ་ལ་ཁི་སི་ད་ལས་དོ་ཐུན་མཚོ་མོ་ཡིན་གྱི་རེད། སྒྲོལ་མ་མཚོ། མཚོ་རེད་ལས། དོ་ང་རྒྱལ་ཤེས་མ་ད་ང་ཁྱོད་སྒྲོལ་མ་སྒྲོལ་མ་རྫོང་། ཐུ་མི་ད་ལས་ང་ མ་རེད། ང་ངོ་མ་ང་མིང་ངོ་མ་སྒྲོལ་མ་ལྷ་མཚོ་ཟེར་ལོ། སྒྲོལ་མ་ལྷ་མཚོ། དོ་མི་ཚོ་ད་ལས་ངོ་ས་དེ་ཀྱེ་ཧ་གོ་དེ་ལས་ངོ་འདྲ་ཤེས་དེ་ལས་ངོ་འདྲ་རེད། སྒྲོལ་མ་ལྷ་མཚོ། ཚ་པོ་ཤེས་ཤུ་ད་ཟེར་ག་ཟེར། ད་དེ་འདྲ་རེད་མ་སྲིད་དུ། ད་དེ་འདྲ་རེད། ཁྱོད་རང་པོ་རེད། ད་དེ་འདྲ་རེད། 关注མི་ལས་ཁྱོད་སྒྲོལ་མ་ལྷ་མཚོ་རེད། 关注ཟེར་ང་ལ་关注ཟེར། དེ་ནས་ད་དེ་འདྲ་དེ་འདྲ། ད་ཉེ་གི་མ་དོ། རེད། ཉེ་གི་རེད། ད་ཤི་འགྲོ་དྲ་ཉེ་ཤོག་དྲ། ད་ཁྱོད་རང་པོ་སང་ཉིན་ང་ཚེ་ལོང་དུ་ཁྱེད་ང་ཚེ་འགྲོ་དགོས། ད་ཁྱོད་ད་གཉིས་སྐྱིད་པོ་ཉེ་དུ་གྱུར་ར། ང་སང་ཆུ་ཚོད་7པ་བརྒྱད་ལོང་དུ་ཁྱེད་ཅ་ལག་ད་མ་སོང་ན་ད་ཁྱེད་རང་མ་དེ། རེད། ཡ། ད་འདི་ཆི་ད་ཆི་གཉིད་དུ་དེ། ཁྱོད་ཉལ་མེན་པ། ང་གཉིད་ཡོང་། ཡ་ཡ་གཉིད་ཡོང་། ཨོ་ཡ་ཡ་ལའུ་ཉུ་ཤོ་ང་ཀའོ་ཐུ། ཚོ་ད་འདྲའི་རེད་གྲོགས་པོ་ཀྱང་།